འོ་ལགས་སོ། གཟའ་ཉི་མའི་ནི་བོད་ཀྱི་འཛིན་གྲྭ་ལ་ཕེབས་པའི་ཆོས་གྲོགས་ལྷན་རྒྱས་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ། ད་དེ་རིང་ང་ཚོ་ཨ་ནི་ཉིན་ལྔ་པ་དེ་ཆགས་ཡོད་རེད་པ། ད་དེའི་ནང་ལོགས་ལ་ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཛད་རྣམ་ངོས་ཀྱི་ཡུལ་དང་ངོས་ཀྱི་མི་མང་ཞེས་པ་དེ་གི་ད་འཕྲོ་ནས་མར་ཞུ་གི་ཡིན། དེ་ཡང་ཁ་སང་ང་ཚོ་མཚམས་དེ་ཡིན་ན། ཨ་ནི་འདི་བ་ལས་ཡོད་པ། དེ་སྐབས་བོད་ཤར་ངོས་ང་ཚོའི་སྐྱེས་ཡུལ་དེ་རྒྱ་ནག་གི་མངའ་འོག་དང་། ཁུལ་དེའི་ས་ཁུལ་སྤྱི་ཁྱབ་པ། ཨ་ནི་རྒྱ་ཁ་ཆེ་མ་པོ་ཧྥང་ཞེས་པ་དེ་ཡིན་ཟེར་ནས། ད་གང་ལྟར་སྐྱབས་མགོན་ཡིད་བཞིན་ནོར་བུ་ཡང་སྲིད་རྩད་གཅོད་བྱེད་པའི་མཚམས་དེ་འདྲའི་ཅིག་གི་སྐབས་ལ། རྒྱ་ནག་གི་དཔོན་པོ་ད་སྐབས་དེ་དུས་སྟག་འཚེར་ཁུལ་དང་སྐུ་འབུམ་ཁུལ་ལ་ཡ་དབང་བསྒྱུར་བྱས་ནས་བཙན་འཛུལ་བྱས་ནས་བསྡད་ཡོད་པའི་རྒྱ་ནག་གི་དམག་དཔོན་མ་པོ་ཧྥང་ཞེས་པ་དེས་སྐབས་དེ་དུས་སྐབས་ལ་ཨ་ནི་དབང་བསྒྱུར་བྱས་ནས་བསྡད་ཡོད་རེད་ཟེར་བྱས་ནས་དེ་རེད། དེ་ཡིན་དུས་དེ་སྐབས་ཤར་ངོས་ང་ཚོའི་སྐྱེས་ཡུལ་དེ་རྒྱ་ནག་གི་མངའ་འོག་དབང་བསྒྱུར་བྱས་ནས་བསྡད་ཡོད་རེད། ས་ཁུལ་དེའི་སྤྱི་ཁྱབ་པ་ཟེར་བྱས་ནས་ཕལ་ཆེར་གྷ་ཝར་ནར་འདྲ་པོ་ཅིག་འོ་དེ་སུ་རེད་ཟེར་ན་རྒྱ་ཁ་ཆེ་མིང་ལ་ཡ་མ་པོ་ཧྥང་ཞེས་པ་དེ་རེད་ཟེར་བྱས། ཡང་སྲིད་འཚོལ་མི་ཚོས་མ་པོ་ཧྥང་ལ་ཡང་སྲིད་འཁྲུལ་བྲལ་ཡིད་ཆེས་ཡོད་ཚུལ་བརྗོད་ན་ཁོང་གིས་འགལ་རྐྱེན་དཀའ་རྙོག་རིགས་བཟོས་ཡོང་སྙམ་ནས་ཁ་གསལ་མ་བཤད་པར་ཏཱ་ལའི་བླ་མའི་ཡང་སྲིད་ཡིན་ནམ་སྙམ་པའི་ཕྲུ་གུ་རྣམས་ལྷ་སར་ཁྲིད་རྒྱུའི་རོགས་རམ་གནང་དགོས་ཞུས་པར། ད་དེ་དུས་སྐབས་ལ་སྐྱབས་མགོན་རིན་པོ་ཆེ་དེ་ཨ་ནི་ད་ལྟ་ཨ་ནི་ལྷ་མོ་དོན་གྲུབ་རྒྱལ་བ་རིན་པོ་ཆེ་གི་ཡང་སྲིད་ཡིན་པ་ཅིག་མ་པོ་ཧྥང་ལ་ལབ་པ་ཡིན་ན། ཡང་སྲིད་འཁྲུལ་བྲལ་ཡིན་པ། ཡང་སྲིད་འཁྲུལ་བྲལ་ཡིན་པ་ཅིག་ལབ་པ་ཡིན་ན་ད་ཁོང་གིས་དེ་ལ་འགལ་རྐྱེན་དེ་འདྲ་བཟོ་སྲིད་ཀྱི་རེད་པ། འགལ་རྐྱེན་གྱི་དཀའ་ལས་དང་རྙོག་དྲ་དེ་འདྲའི་དཀའ་རྙོག་བཟོ་སྲིད་ཀྱི་རེད་བསམ་ནས་ཁ་གསལ་མ་བཤད་པ། དེ་ཚོ་ཚིག་དེ་ཚོ་ཡག་པོ་ཡོད་རེད། ཁ་གསལ་མ་བཤད་པ་ཟེར་ན་ཁ་གསལ་པོ་བྱས་ནས་མ་བཤད་པ་བྱས་ནས་ཨ་ནི་ག་རེ་ལབ་པ་རེད་ཟེར་ན་ལབ་ཡ་ལ། ཏཱ་ལའི་བླ་མའི་ཡང་སྲིད་ཡིན་འགྲོ་མིན་འགྲོ་བསམ་ཡག་གི་དོགས་པ་ཡོད་ས་གི་སྤུ་གུ་དེ་ཚོ་གྲས་དེ་ལྷ་ས་ལ་ཕར་ཁྲིད་དགོས་ཀྱི་ཡོད། དེ་ལ་ཡང་ཁྱེད་རང་གིས་རོགས་པ་བྱེད་རོགས་གྱིས་ཟེར་ནས་མ་པོ་ཧྥང་ལ་ད་ཨ་ནི་ད་ལན་འདྲ་པོ་དེ་འདུག་སེ་བྱས་ནས་ཕུལ་བ་རེད་ཟེར་དེ་རེད། དེ་ཚོ་གྲས་ཡང་གནད་འགག་རེད། དེ་ཡིན་ཙང་དེའི་ནང་ལོགས་ལ་དཔེར་ན་ཆ་བཞག་གི་ཡིན་ན་མངའ་འོག་ཟེར་ན་དེ་གི་ཀོན་ཊོལ་འོག་ལ་ཡོད་པ་ལ་མངའ་འོག་ཟེར་གྱི་ཡོད་རེད་པ། ད་ག་ནང་བཞིན་གྱི་སྤྱི་ཁྱབ་ཟེར་གྱི་འདུག་པ། སྤྱི་ཁྱབ་ཟེར་ཡ་དེ་ག་རེ་ཟེར་ན་ད་གཅིག་གི་སྒང་ལ་ཡང་གཅིག་ཧེཌ་དེ་ལ་སྤྱི་ཁྱབ་ཟེར་གྱི་ཡོད་རེད་པ། ཧེཌ། ཨིན་ཇི་སྐད་ཀྱི་ཧེཌ་ཟེར་དེ་དེ་རེད། ཨ་ནི་དེའི་གཞུག་གུ་དེ་ལ་འགལ་རྐྱེན་ཟེར་གྱི་འདུག་པ། འགལ་རྐྱེན་ཟེར་དུས་ཙམ་པ་ལ་དེ་གི་མཐུན་རྐྱེན་ཟེར་ཡ་དེ་གི་ལྡོག་ཕྱོགས་རེད་པ། མཐུན་རྐྱེན་ཟེར་དུས་ཙམ་པ་ལ་ལས་ཀ་ཅིག་འགྲུབ་ཡ་ལ་ཨ་ནི་ཡག་པོ་ཡོང་བསྡད་ཡ་དེ་ཚོ་དེ་ལ་མཐུན་རྐྱེན་ཟེར་གྱི་རེད་པ། དེ་མ་ཡིན་པ་དེ་འདྲ་དེ་ལ་དེ་ལས་ཀ་ཅིག་ཡོང་ཡ་ཅིག་ལ་དེ་ལ་བཀག་འགོག་བྱེད་མཁན་དེ་ལ་ཡང་འགལ་རྐྱེན་ཟེར་གྱི་རེད་པ། འགལ་རྐྱེན་དང་མཐུན་རྐྱེན་ཟེར་ནས་འགལ་རྐྱེན་བྱས། ཨ་ནི་དེའི་སྒང་ལ་ཡང་དཀའ་རྙོག་བཟོ་གི་རེད་བསམ་ནས་དཀའ་ངལ་བྱུང་བ་རེད་པ། དཀའ་རྙོག་བཟོ་གི་རེད་བསམ། དེ་འདྲ་ཡིན་ཙང་གནས་ཚུལ་དེ་གཙང་མ་དེ་ཁ་གསལ་པོ་བྱས་ནས་བཤད་ཡོད་མ་རེད་ཟེར་བྱས་ནས་འོ་དེ་རེད། ད་གནས་ཚུལ་དེ་ཁ་གསལ་པོ་མ་བཤད་ན་ཡང་ལབ་ཡ་དེ་ག་འདྲ་ལབ་པ་རེད་ཟེར་ན་ཏཱ་ལའི་བླ་མའི་ཡང་སྲིད་ཡིན་ནམ་སྙམ་པའི་སྤུ་གུ་ཁ་ཤས་འདུག་དེ་གས་དེ་ལྷ་ས་ལ་ཕར་ཁྲིད་འགྲོ་དགོས་ཀྱི་འདུག་དེ་ལ་རོགས་རམ་གནང་རོགས་གནང་ཟེར་ནས་ཞུས་ཡོང་དུས་མ་པོ་ཧྥང་ནས་དེ་ལ་ལན་སྤྲད་ཡོད་མ་རེད། ལན་མ་སྤྲད་པ་དང་ཁོང་གིས་ཏཱ་ལའི་བླ་མའི་ཡང་སྲིད་རེ་འཆར་ཡོད་པའི་ཕྲུ་གུ་རྣམས་ཐེངས་གཉིས་བཀུག་སྟེ་ཁོ་རང་ཁ་ཆེ་ཡིན་ཡང་ཕྲུ་གུ་དེ་རྣམས་ལ་བརྟག་དཔྱད་ཅིག་བྱས། ད་ཏཱ་ལའི་བླ་མའི་ཡང་སྲིད་རེད་ཟེར་དེ་ད་སྤུ་གུ་ཁ་ཤས་ཀྱིས་ཁོ་རང་གི་རྐང་བཙུགས་ནས་ཚུར་བསྐོངས་ནས། ཡིན་རྒྱུ་དངོས་གནས་བྱས་ན་ཁོ་རང་རྒྱ་ཁ་ཆེ་བྱེད་དུས་ཅིག་ནང་པའི་ཆོས་ལ་དད་པ་ཡོད་པ་དང་ཡང་སྲིད་དང་སྐྱེ་བ་སྔ་ཕྱི་གི་དེ་འདྲས་ལ་ཡ་ཡིད་ཆེས་གང་ཡང་ཡོད་མ་རེད་དེ། ཡིན་ན་ཡང་སྤུ་གུ་དེ་གས་དེ་ཆ་ཚང་ཅིག་ཡར་བཀུག་ནས་ཁོ་རང་གི་སྤུ་གུ་དེ་ཚོ་ལ་བརྟག་དཔྱད་བྱས་པ་རེད། བརྟག་དཔྱད་ག་རེ་བྱས་པ་རེད་ཟེར་ན་བྱེད་ཐབས་བདེ་པོ་བྱས། ཕྲུ་གུ་རེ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 ་ལ་ཡང་མངར་ཆ་བྱི་རིལ་བཟོ་འདྲ་པོ་དེ་ནས་མངར་ཆ་སྡེར་མ་གཅིག་གཏད་ནས་ཨ་ནི་ཕྲུ་གུ་འགའ་ཤས་སྐྲག་སྣང་གིས་བྱེ་མ་ཀ་ར་མ་བླངས་པ་དང་བྱི་རིལ་བླངས་ཡོད་མ་རེད། ད་བྱི་རིལ་སྡེར་མ་གང་སྤྲད་བྱས་ནས་དུ་སྤྲད་ཡོང་དུས་ཙམ་པ་ལ་སྤུ་གུ་ཁ་ཅིག་ནི་སྐྲག་ནས་བྱི་རིལ་དེ་ཚོ་ཡང་མ་བླངས་པ་དང་། འགའ་ཤས་ནི་དཔེ་ལྟོགས་རྔམ་བྱས་ཏེ་ལྟོགས་རྔམ་བྱས་ཏེ་ཟེར་ནི་དཔེ་ཟ་སྙིང་བྲོ་ནས་དཔེ་དེ་འདྲའི་ཅིག་བྱི་རིལ་ད་ཆུང་ཆུང་སྐབས་ལ་ཞེ་དྲག་རག་མྱོང་མེད་ན་ཨ་ནི་དཔེ་དེ་བྱི་རིལ་ལ་ཡང་ལྟོགས་རྔམ་ཡོང་གི་རེད་བ། ང་ཚོ་གྲོད་ཁོག་ཞེ་པོ་ལྟོགས་སོང་ན་དཔེ་ཁ་ལག་ཟ་བ་ནི་མགྱོགས་པོ་ཞེ་པོ་ཟ་ཡ་ཅིག་ཡོང་གི་རེད་བ། ལྟོགས་རྔམ་བྱས་ནས་སྦར་བ་གང་དཔེ་སྤ་ར་གང་ཟེར་གི་རེད་བ། ང་ཚོ་ཕ་ཡུལ་སྐད་ཡིན་ན་སྦ་ར་གང་། ཨ་ནི་དཔེ་དེ་སྦར་བ་གང་ལག་པ་གང་ཟེར་གི་རེད། ཧེན་ཌ་ཕུལ། སྦ་ར་གང་བྱས་ནས་ཨ་ནི་འཁྱེར་འགྲོ་ཡ་དང་། དེ་འདྲས་བྱས་བཞག་ཡིན་ན་ཡང་སྐྱབས་མགོན་ཡིད་བཞིན་ནོར་བུའི་སྐབས་དེ་དུས་ལྷ་མོ་དོན་གྲུབ་ཀྱིས་ག་རེ་གནང་ཡོད་རེད་ཟེར་ན། ངས་བྱི་རིལ་གཅིག་བླངས་ནས་སྤམ་པོ་བྱས་ནས་ཟས་འདུག་བྱི་རིལ་ཕྱེ་ནས་བླངས་མ་ཐུབ་ནས་སྐྲག་བསྡད་མཁན་དེ་འདྲ་ཡང་མ་ཡིན་པ། ལྟོགས་རྔམ་ཆེན་པོ་བྱས་ནས་སྦ་ར་གང་དེ་འདྲ་ལེན་བཞག་པ་དེ་འདྲ་ཡང་མ་ཡིན་པ། ཨ་ནི་ག་རེ་བྱས་བཞག་ཟེར་ན། སྡེར་མ་ནང་ལོགས་ནས་བྱི་རིལ་གཅིག་ཚུར་ལེན་ནས་སྤམ་པོ་བྱས་ནས་ཟ་བཞག་དེ་སྤམ་པོ་བྱས་ནས་ལྷོད་ལྷོད་བྱས་ནས་ཟས་བཞག་གཞན་ཡང་དྲི་བ་ཁ་ཤས་བྱས་ཏེ་ཁོང་ནས་ཕྲན་ལ་འདོད་བློ་ཁེངས་པའི་རྣམ་འགྱུར་བསྟན་ཞིང་། ད་ད་དུང་ཡང་བསྐྱར་དྲི་བ་དེ་འདྲས་བཏང་བྱས་ནས་དྲི་བ་དེ་གས་ཀྱི་ལན་དེ་ལ་ལྷ་མོ་དོན་གྲུབ་ངོས་ནས་ལན་བསྐྱོན་བཞག་པ་དེ་གས་དེ་ལ་རྒྱ་ནག་གི་ནི་ཁ་ཆེ་ཨ་ནི་རྦད་དེ་དམག་དཔོན་མ་ཕུ་ཧྥང་ཡིན་ན་ཡང་རྦད་དེ་འདོད་པ་ཁེངས་པའི་གི་རྣམ་འགྱུར་ཅིག་འདོད་བློ་ཁེངས་པ། Satisfied། འདོད་བློ་ཁེངས་པ་ཟེར་གྱི་རེད་བ། འདི་ཡང་ཚིག་དེ་གལ་ཆེན་པོ་འདྲ་ཅིག་རེད། འདོད་བློ་ཁེངས་པའི་རྣམ་འགྱུར་ཅིག་འདོད་བློ་ཁེངས་པ་ཟེར་གྱི་རེད་བ། འདོད་བློ་ཁེངས་པ་ཟེར་དུས་ཙམ་པ་ལ་ཨ་ནི་འདོད་པ་ཚིམ་པ། འདོད་བློ་ཁེངས་པ་ཟེར་གྱི་རེད་བ། འདོད་བློ་ཁེངས་པའི་རྣམ་འགྱུར་བསྟན་ཤག་འོད་སྤྲུལ་བྱིངས་ཀྱི་ཕ་མ་ཚོར་སྐྱེས་དངུལ་རེ་སྤྲད་དེ་ཕྱིར་ལོག་བྱས་པ་དང་། འོད་སྤྲུལ་འོད་སྤྲུལ་ཟེར་གྱི་འདུག་བ། འོད་སྤྲུལ་ཟེར་དེ་དེ་ག་རེ་རེད་ཟེར་ན་ད་ཡང་དེ་སྐད་ཆ་བཤད་སྟངས་ཅིག་རེད་བ། ད་གང་ཅི་ང་ཚོ་ཨ་ནི་དེང་སང་འོས་ཤོག་འདི་འདྲའི་ཨ་ནི་འཕེན་པའི་སྐབས་ལ་ཡིན་ན། དངོས་གཞི་གི་འོས་ཤོག་འདི་ལ་ཚུད་བསྡད་པ་དེ་ལ་འོས་གཞི་འོས་གཞི་ཟེར་གྱི་རེད་བ། ང་ཚོ་འོས་གཞི་ཟེར་ནས་ལབ་ཀྱི་ཡོད་བ། འོས་གཞི་རེད་བ། ད་འོས་གཞི་ནང་ལ་ཡོད་པ་དེ་རྗེས་མ་ཨ་ནི་བཀོད་ཆོག་གི་རེད་བ། ད་འོས་སྤྲུལ་ཟེར་དུས་ལ་འོང་དུས་ཙམ་པ་ལ་སྤྲུལ་སྐུ་དེ་ཆགས་ཡ་ལ་ད་འོས་འདྲ་པོ་རེད་བ། ཨ་ནི་མི་ཁ་ཤས་ཅིག་གི་མིང་ཡོད་པ་བྱས་ད་དེའི་ནང་ལོགས་ནས་གདམ་དགོས་པ་རེད་བ། དེ་འདྲ་ཡིན་དུས་ཙམ་པ་ལ་འོས་སྤྲུལ་དེ་གས་དེ་ཨ་ནི་འོས་སྤྲུལ་བྱིངས་ཟེར་ནས་ལབ་འདུག་བ། འོས་སྤྲུལ་བྱིངས་ཟེར་ནས་ལབ་འོང་དུས་ལྷག་མ་ལ་ཟེར་དགོས་རེད། བྱིངས་ཟེར་དུས་ལྷག་མ་དེ་གས་དེ། ད་སྐུ་མདུན་ཡིད་བཞིན་ནོར་བུ་ལ་རྦད་དེ་མ་རྒྱ་ནག་གི་དམག་དཔོན་ཨ་ནི་མ་ཕུ་ཧྥང་ཡིན་ནའི་དགའ་པོ་འདྲ་པོ་ཅིག་འདོད་བློ་ཁེངས་པའི་རྣམ་འགྱུར་ཅིག་བྱུང་། འོས་སྤྲུལ་གཞན་པ་དེ་གས་དེ་ཨ་ནི་གི་ཕ་མ་དེ་ཚོ་གྲས་ལ་སྐྱེས་དངུལ་རེ་སྤྲད་ནས་ད་ཅིག་རྔན་པ་སོགས་འདྲ་པོ་དེ་འདྲ་སྤྲད་ནས་རེད་བ། སྐྱེས་དངུལ། སྐྱེས་དངུལ་དེ་འདྲའི་ཁ་ཤས་ཁ་ཤས་ཤིག་སྤྲད་ནས་ཕྱིར་ལོག་བྱས་ཤག་ད་ནང་ལ་ལོག་བཏང་ཤག་ཁོང་གིས་ངའི་ཕ་མ་ལ་ང་སྐུ་འབུམ་དུ་སྤྱན་འབུལ་གྱི་སར་འཇོག་དགོས་པའི་བཀའ་གནང་བ་རེད། ད་མ་ཕུ་ཧྥང་གིས་ལྷ་མོ་དོན་གྲུབ་ལ་ཡིན་གཅིག་མིན་གཅིག་སྐུ་འབུམ་དགོན་པ་འདི་སྤུ་གུ་འདི་སྐུ་འབུམ་དགོན་པ་ལ་བཞག་ཤོག་ཁོ་རང་གི་ཅོ་ཅོ་མཉམ་དུ་བཞག་ཤོག་ཟེར་ནས་བཀའ་གནང་ཤག་དེ་སྐབས་ངའི་གཅེན་པོ་གཉིས་སྐུ་འབུམ་དགོན་པའི་ཨ་ནི་སྒྲིག་གྲྭར་ཞུགས་ཟིན་པ་རེད། གཅེན་པོ་ཨ་ནི་སྟག་འཚེར། གཅེན་པོ་སྟག་འཚེར་ནོར་བུ་དང་ཨ་ནི་ག་རེ་ཟེར་རེད། སྟག་འཚེར་འཇིགས་མེད་ནོར་བུ་དང་ཨ་ནི་ད་ག་ནང་བཞིན་གྱི་ད་ལྟ་ཁོང་ཡོད་རེད་པ། བློ་བཟང་བསམ་གཏན་རྣམ་གཉིས། ཁོང་གཉིས་དེ་ཨ་ནི་སྐུ་འབུམ་དགོན་པའི་ནང་ལ་བཞུགས་ཡོད་པ་ནང་བཞིན་བྱས་ནས་ཁོང་ཡང་དེ་བ་ལ་བཞག་ཤོག་ཟེར་ལབ་པ་རེད། དེའི་རྗེས་མ་ཕུ་ཧྥང་ནས་ང་བོད་དུ་བཏོན་རྒྱུའི་བཀའ་འཁྲོལ་མ་བྱས་གོང་བོད་གཞུང་གི་སྐུ་ཚབ་ཚོར་ད་ཡང་10000་ཐམ་པ་དགོས་ཞེས་ལབ་པ་རེད། ད་ཨ་ནི་ད་ཅིག་ག་རེ་ཟེར་དགོས་རེད། མ་ཕུ་ཧྥང་གིས་ཡིན་ནའི་དོགས་པ་ཅིག་ཟ་ནས་ད་འདི་སྐྱབས་མགོན་ཡིད་བཞིན་ནོར་བུ་ཏཱ་ལའི་བླ་མའི་ཡང་སྲིད་རེད་ཤག་བསམ་ཡག་གི་ཅིག་གི་དོགས་པ་འདྲ་ཅིག་ཡོང་ཡོང་དུས་ཨ་ནི། ཁོ་བོད་ལ་ཡར་མ་བཏང་བ་བྱས་ནས་བོད་ལ་ཡར་བཏང་ཡག་གི་བཀའ་འཁྲོལ་མ་བྱུང་བ་རེད། བཀའ་འཁྲོལ་ཟེར་ན་ཆོག་མཆན་ལ་ཟེར་བ་ར། དེང་སང་ང་ཚོ་སྐད་ཆ་བཤད་སྟངས་བྱས་ན་ཆོག་མཆན། བཀའ་འཁྲོལ་བྱས་ནས་མ་སྤྲད་པ་བྱས་ནས་ད་དུང་དེ་འདྲའི་བོད་ལ་བཏང་དགོས་ཀྱི་ཡོད་ན་ག་རེ་དགོས་ཡོད་ལབ་པ་རེད་ཟེར་ན་བོད་ཀྱི་སྐུ་ཚབ་ཚོ་ལ་རྒྱ་མི་གི་ད་ཡང་10000་ཐམ་པ་ཅིག་དགོས་ཡོད་ཟེར་ནས་ལབ་པ་རེད། ད་དེ་འདྲའི་བྱས་ནས་ལབ་འོང་དུས་དངུལ་འབོར་དེ་ཆེན་པོ་རེད་བ། དངུལ་གྱི་འབོར་དེ་ཆེན་པོ་རེད། དངུལ་འབོར་ཟེར་ན་ཧ་གོ་འདུག་ཨ། དངུལ་གྱི་གྲངས་ཀ་དེ། དངུལ་གྱི་གྲངས་འབོར་དེ་གང་ཆེ་མ་ཟད་ཁོང་ལ་དེ་འདྲའི་འཇལ་རྒྱུ་གི་ཐོབ་ཐང་གཏན་ནས་མེད་ཀྱང་བོད་གཞུང་སྐུ་ཚབ་ཚོ་ནས་དེ་དོན་དངུལ་འབབ་སྤྲད་དགོས་བྱུང་ཞིང་། ཁོང་ནས་ད་དུང་དེའི་ཁར་1300་དགོས་ཞེས་ཨ་ནི་ལབ་པར་སྐུ་ཚབ་ཚོ་ནས་ཡང་སྲིད་ངོ་མ་ཡིན་མིན་ད་ལྟ་གཏན་འཁེལ་ཡོད་པ་མིན་ཁར་བོད་ས་ཕྱོགས་གཞན་ནས་ཀྱང་ཕྲུ་གུ་དེ་ལྟ་བུ་མང་པོ་ཡོང་གི་རེད་ཅེས་བརྗོད་པ་རེད། ད་འདི་ལབ་འོང་དུས་ད་དུང་ཁོ་གིས་འདི་སྒང་ལ་སྣོན་པ་ཁུར་ཤོག་སྣོན་པ་ཁུར་ཤོག་ཟེར་གྱིན་ལབ་ཡོང་དུས་ཨ་ནི་བོད་པའི་སྐུ་ཚབ་ཚོ་ལ་ད་དངོས་གནས་བྱེད་ཀྱི་ཡིན་ན་མ་ཕུ་ཧྥང་ལ་དེ་འདྲའི་ལབ་ཡག་གི་ཐོབ་ཐང་དང་དབང་ཆ་དང་འོས་བབ་རྩ་བ་ཉིད་ནས་ཡོད་མ་རེད་དེ། ད་ཅིག་དབང་ཆ་ཅིག་དབང་ཡོད་དབང་མེད་ཐུག་རེད་བ། སྟོབས་ཆེན་སྟོབས་ཆུང་ཐུག་ཡིན་ཙང་ཞེ་པོ་ཅིག་གལ་ཆེ་མེད་པ་བྱས་ནས་སྐུ་ཚབ་ཚོ་གིས་ག་རེ་ལབ་པ་རེད་ཟེར་ན། དེ་ལྷ་མོ་དོན་གྲུབ་དེ་ཡང་སྲིད་དངོས་གནས་ཡིན་མིན་ད་ལྟ་གཏན་འཁེལ་ཡོད་མ་རེད། བོད་པའི་ས་ཕྱོགས་གཞན་དང་གཞན་ནས་ཀྱང་འདི་འདྲའི་འདྲ་བོ་མང་པོ་ཡོང་གི་ཡོད་རེད་ཟེར་བྱས་ནས་ལབ་པ་རེད། དེ་དུས་སྐུ་ཚབ་ཚོ་ནས་ངས་ཏཱ་ལའི་བླ་མའི་ཡང་སྲིད་ངོས་འཛིན་བྱེད་རྒྱུ་གཏན་འཁེལ་ཡིན་པ་མ་ཕུ་ཧྥང་ནས་ཤེས་ཚེ་དངུལ་འབོར་སྤར་རྒྱུ་དང་དུས་ཚོད་ཨ་ནི་འགྱངས་རྒྱུའི་བཀག་འགོག་བྱས་ཏེ་དཀའ་རྙོག་ཡོང་དོགས་ཀྱི་འཇིགས་སྐུལ་བྱུང་བ་ཙམ་དུ་མ་ཟད། བོད་ལ་རྒྱ་ནག་གཞུང་གི་དབང་ཆ་ཡོད་པའི་གོ་སྐབས་ཀྱང་མི་འཚོལ་བའི་ངེས་པ་མེད་སྙམ་པའི་ཉེན་རྟོག་བྱུང་བ་རེད། ད་འདི་ག་རེ་བྱས་ནས་འདི་འདྲའི་ལབ་དགོས་བྱུང་བ་རེད་ཟེར་ལབ་པ་ཡིན་ན། གལ་སྲིད་སྐུ་ཚབ་ཚོ་གིས་ལྷ་མོ་དོན་གྲུབ་འདི་རྒྱལ་བ་ཏཱ་ལའི་བླ་མའི་ཡང་སྲིད་དངོས་གནས་ཡིན་པ་དེ་ལ་ཡ་ནི་རེད་ཟེར་ནས་མ་ཡིན་པའི་ངོས་འཛིན་བྱེད་ཀྱི་ཡོད་པ་དེ་མ་ཕུ་ཧྥང་གིས་གལ་སྲིད་ཤེས་པ་ཡིན་ན་དངུལ་འབོར་སྤར་ཡ་ཡིན་རེད། ད་ལྟ་ག་ཚོད་ཁྱེར་ཤོག་ལབ་པ་དེ་གི་ལྡབ་སྤར་བྱས་ནས་ཡོང་གི་ཡོད་པ་ཡིན་དུས་དེ་འདྲས་ཡོང་གི་ཡོད་པ་དང་། ཡང་མ་བསྐུར་བྱས་ནས་དུས་ཚོད་འགྱངས་ཡག་གི་ཉེན་ཁ་ཡོད་རེད་བ། དུས་ཚོད་འགྱངས་པ་ཟེར་ན་ཧ་གོ་རེད་བ། དུས་ཚོད་འགྱངས་ཟེར་དེ་ལ་འབྲི་སྟངས་གཉིས་ཡོད་རེད། བའོ་ས་ག་བཏགས་སྒ་ཡ་བཏགས་སྒྱ་ང་ས་འགྱངས། ད་མིན་ན་བའོ་ག་ཡ་བཏགས་གྱ་ང་ས་འགྱངས། དུས་ཚོད་འགྱངས་རྒྱུ་གི་ད་ནི་བཀག་འགོག་བྱེད་ཀྱི་རེད་བསམ་ནས། བཀག་འགོག་ཟེར་ན་ཧ་གོ་འདུག་བ། བའོ་ཀ་ག་བཀག་འའོ་ག་ན་རོ་འགོ་ག་འགོག་ཅིག་ལས་ཀ་དེ་བྱེད་མ་བཅུག་བྱས་ནས་འགོག་རྐྱེན་བཟོ་ཡ། ད་དེ་དཀའ་ངལ་བཟོ་གི་རེད་བསམ་ནས་དཀའ་རྙོག་ཡོང་དོགས་ཀྱིས་ཨ་ནི་འཇིགས་སྣང་དེ་འདྲ་བྱུང་ཤག་ལ། ཨ་ནི་དེ་ཙམ་དུ་མ་ཟད་ཨ་ནི་ད་མ་ཕུ་ཧྥང་ལ་དེ་ཅིག་ཡང་སྲིད་དངོས་གནས་ཡིན་མ་ཡིན་དེ་ལ་ཐག་གཅོད་བྱེད་ཡ་དེ་ཁོ་ལ་གོ་སྐབས་ཅིག་བྱུང་སོང་ན། ཡང་མིན་ན་ཅིག་གི་དེའི་སྒང་ལ་ཁོ་ལ་དེའི་ནང་ལ་ཐེ་གཏོགས་ཡོད་མཁན་ཅིག་ཆགས་སོང་ན། ཨ་ནི་ག་རེ་ཆགས་འགྲོ་རེད་ཟེར་ན། བོད་ལ་རྒྱ་ནག་གཞུང་གི་དབང་ཆ་ཡོད་ཡ་གི་ད་དབང་ཆ་ཅིག་འཚོལ་ཡ་གི་གོ་སྐབས་ཅིག་མི་འཚོལ་བའི་ངེས་པ་ཡོད་མ་རེད་བསམ་ནས་དོགས་པ་དེ་བྱུང་བྱས་ནས་ཨ་ནི་མ་ཕུ་ཧྥང་ལ་སྐད་ཆ་དྲང་པོ་དེ་བཤད་ཡོད་མ་རེད། དེ་རེད། སྐུ་ཚབ་རྣམས་ནས་དཀའ་ངལ་དེ་ཚོར་ལྷ་སར་བཞུགས་ ཞུ་དགོས་ཀྱི་ཡོད་སྟབས། རྒྱ་ནག་བརྒྱུད་གསང་ཏར་གཏོང་རྒྱུ་དེ་གསང་བ་ཕྱི་གྱར་བྱུང་དོགས་ཀྱིས་བོད་ལ་བང་མིའི་ཆེད་གཏོང་གིས་ཨ་ནི་གོ་བསྡུར་བྱས་པར་ཕྱིར་ལན་མ་འབྱོར་བར་ཟླ་བ་མང་པོ་འགོར་ཞིང་། ཡང་སྲིད་རྩད་གཅོད་དུ་ཕྱིན་པ་ནི་མ་པུ་ཧྥང་གི་འཁྲུལ་མེད་ཐག་གཅོད་མ་ཟིན་པར་ལོ་གཉིས་མ་ཟིན་ཙམ་འགོར་འདུག་ད་དེ་འདྲའི་གི་གནས་སྟངས་ཀྱི་འོག་ལ་ཡོད་པ་ཡིན་དུས་ཨ་ནི་སྐུ་ཚབ་ཚོ་ལ་ཡང་ཅིག་གི་ཐག་གཅོད་བྱེད་ཡག་གི་དབང་ཆ་ཟེར་གྱི་ཡོད་མ་རེད། བོད་གཞུང་ལ་ཡར་ཞུ་དགོས་པ་ལྷ་ས་གཞུང་ལ། ཡིན་ན་ཡང་ལྷ་ས་གཞུང་ལ་ཡར་ཞུ་ཡ་དེ་ལ་ཐབས་ལམ་གཉིས་རེད། ཡང་མིན་ན་གསང་བའི་ཏར་གྱི་བརྒྱུད་ནས་བཏང་དགོས་ཀྱི་ཡོད་རེད། ཡང་མིན་ན་ཨ་ནི་བང་ཆེན་བཏང་བྱས་ནས་ཐག་གཅོད་བྱེད་དགོས་པ་རེད། དེ་འདྲས་བྱེད་དགོས་ཀྱི་ཡོད་རེད་དེ། ཡིན་ན་ཡང་གསང་བའི་ཏར་བརྒྱུད་ནས་བཏང་པ་ཡིན་ན་རྒྱ་ནག་བརྒྱུད་ནས་བཏང་དགོས་ཀྱི་ཡོད་རེད། རྒྱ་ནག་བརྒྱུད་ནས་བཏང་པ་ཡིན་ན་གསང་བ་དེ་གས་དེ་ཕྱི་ལོགས་ལ་གྱར་འགྲོ་གི་རེད། གསང་བ་ཕྱི་གྱར་ཟེར་ཏེ། ཕྱི་ལོགས་ལ་གྱར་བ་ཟེར་ན་གསང་བ་དེ་ཕྱི་ལོགས་ལ་ཁྱབ་པ་ལ་གསང་བ་ཕྱི་གྱར། ང་ཚོ་ག་རེ་ཡིན་ནའི་གསང་བ་དེ་ཕྱི་གྱར་བྱུང་ན་ཚར་རེད། གསང་བ་དེ་ཕྱི་གྱར་བྱུང་གི་རེད་བསམ་པའི་གི་དོགས་པ་བྱེད་འོང་རེད། དེ་འདྲ་ཡིན་ཙང་ཨ་ནི་མཐའ་མཇུག་དེ་ལ་ག་རེ་བྱས་པ་རེད་ཟེར་ན་བོད་ལ་ཡར་བང་མི་བཏང་བ་རེད། བང་ཆེན་མེ་སེན་ཇར། བང་མི་བཏང་བྱས་ནས་ཨ་ནི་གོ་བསྡུར་བྱས་ཡོད་རེད། གོ་བསྡུར་ཟེར་ན་ཌིས་ཀ་སི་བྱས་པ་རེད་བ། གོ་བསྡུར་བྱས་ནས་ད་ཚུར་ལ་ལན་མ་འབྱོར་བ་བྱས་ནས་ཟླ་བ་མང་པོ་འགོར། ཟླ་བ་མང་པོ་འགོར་བ་ཙམ་དུ་མ་ཟད་ཡང་སྲིད་རྩད་གཅོད་བྱེད་དུ་ཕྱིན་པ་ནི་མ་པུ་ཧྥང་གི་འཁྲུལ་མེད་ཐག་གཅོད་མ་ཟིན་པའི་བར་དུ་དེ་ལ་ཡང་ལོ་གཉིས་ཙམ་ཅིག་འགོར་ཡོད་རེད། དེ་རེད། འོ་ཡ་དེ་རེད་བ། དེ་ཆགས་བསྡད་ཡོད་རེད། དེའི་སྐོར་མ་པུ་ཧྥང་གིས་ཇི་འདྲ་བྱེད་ཡོང་སྙམ་པའི་འཇིགས་སྣང་དང་བོད་ལ་དཔོན་འབངས་ཚང་མའི་གི་སར་ངོས་འཛིན་བྱ་རྒྱུ་བསྡད་སྟབས་གསང་བ་ཆེན་པོ་བྱས་ཏེ་ཡང་སྲིད་འཚོལ་མི་བླ་མ་དཔོན་ཁག་ཚོའི་ཡིད་ཆེས་དེ་ངས་ཕ་མ་ཚོ་ལའང་བཤད་པ་མ་བྱུང་བས། ཁོང་ཚོ་ཡུན་རིང་སྒུག་སྡོད་བྱས་ཀྱང་ཕ་མ་ཚོས་བོད་ཀྱི་བླ་མ་མཐོ་ཤོས་ཤིག་གི་ཡང་སྲིད་ཡིན་པ་ད་དུང་དགོངས་ཡོད་པ་མ་རེད། ད་དེ་འདྲ་ཡིན་དུས་ཙམ་པ་ལ། ཏཱ་ལའི་བླ་མའི་ཡང་སྲིད་ངོས་འཛིན་བྱེད་ཀྱི་ཡོད་མེད་ཀྱི་སྐད་ཆ་དེ་མ་པུ་ཧྥང་ལ་ད་གསང་བ་བྱས་དང་བྱས། དངོས་གནས་ཡིན་པ་བྱས། བྱས་པ་ཙམ་དུ་མ་ཟད་ཏཱ་ལའི་བླ་མས་ཁོ་རང་རང་གི་ཕ་མ་དེ་ཚོ་གྲས་ལ་བཤད་ཡོད་མ་རེད། མེད་པ་ཡིན་དུས་ཙམ་པ་ལ་ཕ་མ་དེ་ཚོ་གི་རྒྱུན་རིང་པོ་ག་ཚོད་ཅིག་སྒུག་པ་ཡིན་ནའི་འདི་བོད་ཀྱི་བླ་མ་ཆེ་ཤོས་བོད་ཀྱི་རྒྱལ་པོ་གཅིག་གི་ཨ་ནི་ད་བླ་མའི་ཡང་སྲིད་ཡིན་པ་ཅིག་ལ་ཡ་ཨ་ནི་ག་རེ་ཟེར་དགོས་རེད་བས་ཅིག་རེད་བསམ་ཡོད་ཀྱི་དོགས་པ་དང་ཨ་ནི་ཅིག་དགོངས་པ་ཁོ་རང་འཁོར་ཡོད་མ་རེད་ཟེར་བྱས་དེ་རེད། ང་ལོ་ན་སོན་སྐབས་ཨ་མ་ལགས་ནས་ང་མ་སྐྱེས་གོང་ད་དེ་བར་དུ་གི་གནས་ཚུལ་གཅིག་རེད་ད། དེ་བར་དུ་གི་གནས་ཚུལ་གཅིག་དེ་ཡང་སྲིད་ངོས་འཛིན་ད། དེ་བར་དུ་དེ་ལ་ཡང་སྲིད་ངོས་འཛིན་ཡར་འགྲོ་མར་འགྲོ་གི་མཚམས་དེ་ལ་སླེབས་ཡོང་དུས་ཙམ་པ་ལ་ད་ཡང་སྐུ་མདུན་གྱིས་སྔོན་མ་ཁོ་རང་མ་སྐྱེས་པའི་གོང་དང་ཨ་ནི་ཡང་སྲིད་ངོས་འཛིན་མ་བྱས་པའི་བར་དུ་གི་གནས་ཚུལ་གཅིག་ཨ་མ་ལགས་དང་འབྲེལ་བ་ཡོད་པའི་གནས་ཚུལ་ཁ་ཤས་ཅིག་ཡང་འདི་ན་གསུངས་ཡོང་གི་ཡོད་རེད། དེ་ག་རེ་རེད་ཟེར་ན། ང་ལོ་ན་སོན་སྐབས་ཨ་མ་ལགས་ནས་ང་མ་སྐྱེས་གོང་གཞན་དང་མི་འདྲ་བའི་རྟགས་མཚན་ཁྱད་པར་ཅན་འགའ་ཤས་བྱུང་གསུང་གི་འདུག་དེ་ད་གོ་འདུག་ཨ། ལས་སླ་པོ་རེད། བོད་ནང་ཨ་ནི་སྤྱི་བཏང་གི་སེམས་ལ་རྣམ་རྟོག་ཆེན་པོ་ཞིག་ཡོད་པ་རེད། གང་གིས་ཟེར་ན་བླ་མ་ཆེན་པོ་ཞིག་གི་སྐུ་སྐྱེ་འཁྲུངས་སའི་ཡུལ་དེར་དཀའ་ངལ་ཆེན་པོ་ཡོང་ཞེས་བརྗོད་སྲོལ་ལྟར། ད་བོད་པའི་གི་མི་གི་བསམ་བློའི་ནང་ལོགས་ལ་རྣམ་རྟོག་ཆེན་པོ་ཅིག་ཡོད་རེད་ལ། རྣམ་རྟོག་དེའི་དབང་གིས་ཟེར་ན་ཡང་འདྲ་འདུག་སྤྱི་བཏང་ནས་ཁོ་རང་བོད་པའི་གི་བསམ་བློའི་ནང་ལོགས་ལ་དང་ལུགས་སྲོལ་གྱི་ནང་ལོགས་ལ་བསམ་བློའི་ནང་ལོགས་ལ་ག་རེ་ཡོད་རེད་ཟེར་ན། བླ་མ་ཆེན་པོ་ཞིག་གི་སྤྲུལ་སྐུ་ཅིག་ལུང་པ་དེ་ལ་འཁྲུངས་ཀྱི་ཡོད་པ་ཡིན་ན་ལུང་པ་དེ་གི་ད་བསོད་ནམས་ཀྱིས་འཁྱོག་མ་འཁྱོག་ཡིན་འགྲོ་ཅིག་བྱས་ན་གང་ལྟར་ལུང་པ་དེ་གི་ནང་ལོགས་ལ་ཡ་དཀའ་ངལ་ཆེན་པོ་ཅིག་ཡོང་གི་རེད་ཟེར་ནས་ལབ་སྲོལ་ཡོད་རེད། ལབ་སྲོལ་ཡོད་པ་ནང་བཞིན་བྱས་ནས་ང་མ་སྐྱེས་པའི་གོང་གི་ལོ་4གི་ནང་ལོགས་ལ་སྟག་འཚེར་ལུང་པའི་གི་ཨ་ནི་ག་ཚོད་རེད་ཞིང་ཁ་ལ་ཡ་སད་དང་སེར་བ་བབས་ཡ་ཐན་པ་བསྟན་ནས་ལོ་ཉེས་ཞེ་པོ་བྱུང་ཤག་ད་དེ་གས་དེ་ཚིག་དེ་ཚོ་ཡང་ཞིང་ཁ་དང་འབྲེལ་བ་ཡོད་པའི་ཚིག་གལ་ཆེན་པོ་རེད་བ། སད་ཟེར་ཡ་གཅིག་ཡོད་རེད་བ། སེར་བ་ཟེར་ཡ་ང་ཚོ་ད་སད་དང་སེར་བ་དང་ཐན་པ་ཟེར་བྱས་ནས་ང་ཚོ་ཨ་ནི་ཞིང་ཁ་ཨ་ནི་ཆར་པ་ཡག་པོ་མ་བབས་པ་བྱས་ནས་ཐན་པ་བསྟན་གྱི་འདུག་ག་ཐན་པ་བསྟན་པ་ཡིན་ན་ལོ་ཏོག་ཡག་པོ་སྐྱེ་གི་མ་རེད་བ། ལོ་ཏོག་ཡག་པོ་མ་སྐྱེས་པ་ཡིན་ན་ལོ་ཉེས་བྱུང་ས། ལོ་ཉེས། ལོ་ཉེས་བྱུང་བ་ལ་ཨ་ནི་ལོ་ཏོག་ཡག་པོ་མ་སྐྱེས་ནས་དཀའ་ངལ་བྱུང་སོང་ན་ལོ་ཉེས་བྱུང་བ། ད་ད་ལ་ང་ཚོ་ཕ་གིའི་ལུང་པ་དེའི་ནང་ལ་ཆར་པ་ཡག་པོ་མ་བབས། དེའི་སྔོན་ལ་ནི་སད་དང་སེར་བ་བབས། ཨ་ནི་ཐན་པ་བསྟན་བྱས་ནས་ཨ་ནི་ལོ་ཉེས་ཞེ་པོ་བྱུང་སོང་ཟེར་ལ་ར། དེ་འདྲས་བྱུང་ཤག་ལོ་ཉེས་བྱུང་བ་ཡུལ་དེ་ལ་ཡུལ་མི་ཚོས་ཀྱི་ལོ་ཉེས་བྱུང་སྟངས་དེ་གི་སྐྱེ་སྤྲུལ་ཞིག་གི་ཡུལ་དེ་ལ་ཡོངས་གྲགས་ཡོད་པ་འདྲ་ཞེས་གླེང་ཞིང་། ད་ལོ་ཉེས་བྱུང་སྟངས་དེ་ལ་ལྟ་ཡོང་དུས་ཙམ་པ་ལ་ལུང་པའི་མི་དེ་ཚོ་གྲས་ཀྱིས་ད་དངོས་གནས་སྟག་འཚེར་ལུང་པའི་ནང་ལ་བླ་མ་སྐྱེས་བུ་དམ་པ་ཅིག་འཁྲུངས་ཡ་རེད་ཤག་ཟེར་བྱས་ནས་གླེང་གི་ཡོད་རེད། ལྷག་པར་དུ་ཨ་ནི་ངའི་ནང་མི་དེ་ལ་ཡང་ནང་མི་ཚོས་ཀྱི་རྩ་ཆེན་པོར་བརྩི་བའི་རྟ་དང་བོང་གུ་དང་བ་ཕྱུགས་མང་པོ་ཞིག་ཤི་བ། ད་ཁོ་རྒྱལ་བ་རིན་པོ་ཆེ་མ་སྐྱེས་པའི་གོང་དེ་ལ་སྐུ་མ་འཁྲུངས་པའི་གོང་དེ་ལ་ཨ་ནི་ཤི་བ་ཚོ་ནང་མི་ལ་དཀའ་ངལ་མང་པོ་བྱུང་ཤག་རྒྱུ་མཚན་ངའི་ཕ་ཡིས་ཨ་ནི་དེ་ཚོ་ཤི་བའི་རྒྱུ་མཚན་ཤེས་ཀྱི་མེད་ཚོད། ཨ་ཕ་ལགས་ཀྱིས་ཤེས་ཀྱི་ཡོད་མ་རེད། ཤེས་ཀྱི་མེད་པ་ཙམ་དུ་མ་ཟད་པཱ་ལགས་དེ་ཡང་ལྷ་མོ་དོན་གྲུབ་མ་སྐྱེས་པའི་གོང་གི་ནི་ཟླ་བ་2ཙམ་སྔོན་ལ་ནི་ཕ་རྒན་སྙུང་སྟེ། སྙུང་ཟེར་ཡ་ཞིག་འདུག་ག་འདི་ལ་ཚིག་འབྲི་སྟངས་གཉིས་རེད། འདི་ལ་འདུག་ག་བའོ་ས་ཉ་བཏགས་སྙ་ཞབས་ཀྱུ་སྙུ་ན་སྙུན། བའོ་ས་ཉ་བཏགས་སྙུང་ང་སྙུང་། ན་བ་ཟེར་གྱི་རེད་བ། གང་བྱས་ན་བ། གང་བྱས་ཨ་ནི་པཱ་ལགས་སྙུང་བྱས་ནས་གཟིམ་ས་ལ་ཡ་ལས་བྱས་ནས། གཟིམ་ས་ཟེར་ན་ཧ་གོ་འདུག་ག་ཞེ་ས་རེད་བ། ཞེ་ས་རེད། གཟིམ་ས་ཟེར་དུས་ཉལ་ས། ཉལ་ས་ཡང་མིན་ན་མལ་ས། འོ་དེ་འདྲ་གཅིག་པ་རེད། གཟིམ་ས་ལ་ཡ་གཟིམ་ཆོག་ནི་གཟིམ་ས་ནས་ཡར་ལངས་མ་བཞེངས་མ་ཐུབ་པ་བྱས་ནས་ལྷས་བསྡད་ཡོད་རེད། ད་འདི་ལ་དོ་སྣང་ཞིག་བྱུང་ད་ང་ཚོ་ཞེ་ས་རྒྱག་ཡོང་དུས་ཙམ་པ་ལ་ཐམས་ཅད་ཞེ་ས་སྐྱོན་དགོས་རེད་ཟེར་མཁན་དེ་འདྲ་ཡོད་རེད། དཔེར་ན། དཔེར་ན་ཁྱེད་རྣམ་པ་ཚོ་ཨ་འདྲས་ལབ་ན་ཞེ་ས་མ་བདེ་བ་འདྲ་བོ་ཅིག་འདུག་གས། དཔེར་ན་ཆུ། ཆུ་རེད་བ། ཆུ་མཆོད་ཆུ་མཆོད་ལབ་ན་མ་བདེ་བ་འདྲ་བོ་འདུག་ཨ། ཡིན་ན་ཡང་ང་ཚོས་ལབ་ན་ཆབ་མཆོད་ལབ་དགོས་རེད། ཨ་ནི་གཅིག་ཞེ་ས་ཡོད་གཅིག་ཞེ་ས་མེད་ན་ཡག་པོ་ཡོད་མ་རེད་ཟེར་མཁན་དེ་འདྲ་འདུག་ཨ། ད་དེ་དེང་སང་ལབ་སྟངས་ཅིག་རེད་མ་གཏོགས་སྔོན་མའི་འདི་ཚོ་ནང་ལོགས་ལ་ཞེ་ས་དེ་ཡིན་ན་ཆ་ཚང་ལ་ཞེ་ས་རྒྱག་དགོས་ཡ་ངེས་པར་དུ་གལ་མི་འདུག་ཨ། ཁ་སང་ཡི་གེ་ཕོ་བྲང་ནང་ལོགས་ལ་ཡང་ཨ་ནི་འདི་རྣམ་རྒྱལ་གྲྭ་ཚང་མཁན་རིན་པོ་ཆེ་ལ་སྐུ་མདུན་གསུངས་སོང་བས། ཇ་བཞེས་ཇ་བཞེས་ཇ་བཞེས་ཟེར་བྱས་ནས་གསུངས་སོང་། ཨ་དེ་དུས་ཨ་ལས། ཡིན་གཅིག་མིན་གཅིག་གསོལ་ཇ་བཞེས་ཟེར་བྱས་ནས་ལབ་དགོས་ཀྱི་མི་འདུག་ཨ་བསམ་བྱུང་། ད་ག་ནང་བཞིན་གྱི་འདུལ་བ་ལ་ཡང་སྐུ་མདུན་གྱིས་འདི་འདུག་ཨ། ཟླ་བ་གཉིས་ཙམ་གོང་ངས་ཕ་རྒན་སྙུང་སྟེ་གཟིམ་ས་ནས་བཞེངས་མ་ཐུབ་པ་ཡོད་རེད་ཟེར་ན་དུས་ཙམ་པ། དངོས་གནས་བྱེད་ཀྱི་ཡིན་ན། ཆ་ཚང་ལ་ཞེ་ས་བྲིས་ཡ་ཡིན་ན། ཨ་ནི་གཉིས་ཙམ་གོང་ཡབ། ཨ་ནི་སྙུང་སྟེ་གཟིམ་ས་ནས་བཞེངས་མ་ཐུབ་པ་ཡོད་ཟེར་ནས་ཡབ་ཟེར་ཡ་བེད་སྤྱོད་བྱེད་སྲིད་ཀྱི་རེད་པ། ཡིན་ནའི་འདི་ནང་ལ་ཕ་རྒན་ཟེར་ནས་བེད་སྤྱོད་བྱེད་ཐུབ་འདུག་དེ་འདྲ་ཡིན་ཙང་ཨ་ནི་ཞེ་ས་དེ་གས་དེ་ཐམས་ཅད་ལོ་ལ་ཞེ་ས་མཉམ་དུ་བྲི་དགོས་རེད་ལབ་ཡ་དེ་ཡང་བསམ་བཏང་དགོས་ཡ་ཅིག་རེད་ཤག་ཡིན་གཅིག་མིན་གཅིག་དགོས་ཀྱི་མེད་པ་འདྲ། གཟིམ་ས་ནས་བཞེངས་མ་ཐུབ་པ་བྱས་ནས་ལས་ཡོད་རེད། ང་སྐྱེས་པའི་ཞོགས་པ་དེ་ལ་ཨ་ནི་སྐད་ཅིག་སྙུང་གཞི་མེད་པར་ཡར་བཞེངས་ནས་ནང་གི་མཆོད་བཤམས་མདུན་མཆོད་མེ་སོགས་འབུལ་གནང་མཛད་ཅིང་། ད་སྐྱབས་མགོན་རིན་པོ་ཆེ་ལྷ་མོ་དོན་གྲུབ་ཨ་ནི་སྐུ་འཁྲུངས་པའི་གི་ཉིན་མོ་དེ་ལ་ཨ་ནི་པཱ་ལགས་རྦད་དེ་ཧོབ་དེ་སྒང་ལ་ན་ཚ་དང་ཆ་ཚང་དྲག་ཨ་ནི་མཆོད་བཤམས་ནང་ལ་མཆོད་བཤམས་མདུན་ལ་མཆོད་མེ་འབུལ། ཨ་ནི་དེ་དུས་སྐབས་ལ་སྐྱེས་མ་གི་ཟེར་ན་སྐྱེས་མ་ཟེར་ན་ཨ་མ་རེད་པ། ཨ་མ་ལགས་ཀྱིས་ག་རེ་གསུངས་རེད་ཟེར་ན་དེ་སྔོན་ཉལ་ས་ལ་ཉལ་བསྡད་ཡ་དེ་ལས་ཀ་ལ་མ་སྐྱིད་པ་བྱས་ནས་ཉལ་ཤག་ལས་ཀ་ལ་མ་སྐྱིད་པ་དང་སྐྱིད་པ་ཟེར་ན་ཧ་གོ་གི་འདུག་གས། སྐྱིད་པ་ཟེར་དུས་ཙམ་པ་ལ་ལས་ཀ་བྱེད་སྙིང་མ་བྲོ་ཡ་དེ་ལ་སྐྱིད་པ། ང་ཚོ་ད་ཁོ་ད་ལས་ཀ་ལ་མ་སྐྱིད་པ་བྱས་ནས་ལས་ཀ་བྱེད་སྙིང་མ་བྲོ་ནས་ལས་ཀ་ལ་མ་སྐྱིད་པ་བྱས་ནས་ཉལ་བསྡད་ཤག་ལས་ཀ་ལ་མ་སྐྱིད་པ་བྱས་ནས་ད་ལས་ཀ་ལ་མ་སྐྱིད་པ་བྱས་ནས་ན་གི་འདུག་ལབ་དགོས་རེད། ན་རྫུན་བཏབ་རེད་ར། བྱས་ཙང་མ་སྐྱིད་པར་ཉལ་བ་འདྲ་གསུངས་སྐབས་ཕ་དམ་པས་ང་དྲག་འདུག་གསུངས་ཏེ། ད་པཱ་ལགས་ཀྱིས་ད་ང་དྲག་ཤག་ཟེར་ནས་ལབ་བྱས་ནས་འོ་ཐུགས་ཆེ། ཨ་ནི་བརྩེ་བའི་ད་སྐྲ་ཡིན་པ་ཙམ་དུ་མ་ཟད་ད་ཨ་མའི་ཨ་ནི་ཁོག་པའི་ནང་སྤུ་གུ་ཡོད་པ་ཡིན་དུས་ཨ་ནི་ད་སྤུ་གུ་དེ་རེད་པ། བརྩེ་བའི་ཁྱེའུ་དེ། ད་བརྩེ་བའི་ཁྱེའུ་བརྩེ་བ་ཟེར་དུས་ཙམ་པ་ལ་འདི་ཚིག་ཏོག་ཙམ་ཐོ་དྲང་ངེས་འདྲ་རེད། གང་བྱས་བརྩེ་བ་ཟེར་ན་སྐྱེས་པ་ཟེར་བ་རེད། བརྩེ་སྤྲོ་ཡོད་པས་བརྩེ་བ་ཟེར་ན་སྐྱེས་པ། རེད་པ། བརྩེ་བ། ཁྱེའུ་ཟེར་དུས་སྤུ་གུ་དེ་བྱས་རེད་པ། སྤུ་གུ་དེ། ད་ཨ་ནི་ད་སྐྱེ་འགྲོ་ཡོད་པའི་སྤུ་གུ་དེ་གལ་སྲིད་བུ་ཡིན་པ་ཡིན་ན་གྲྭ་པ་བཟོ་དགོས་རེད་ད་ཟེར་ནས་པཱ་ལགས་ཀྱིས་དེ་འདྲས་གསུངས་ཤག་ད་ང་ཚོ་བོད་ལ་ཡིན་ན་འདི་ཤུགས་ཆེན་པོ་ཡོད་རེད་པ། བུ་ཡི་གྲྭ་པ་བྱེད་ཡག་གི་ལུགས་སྲོལ་དེ་ད་ལྷག་པར་དུ་ཁམས་ཨ་མདོ་ཕྱོགས་ལ་ཤུགས་ཆེ་བ་འདྲ་ཅིག་བརྩེ་བའི་ཁྱེའུ་དེ་བུ་ཡིན་ན་གྲྭ་པ་བཟོ་དགོས་འདུག་གསུངས་འདུག་ཨ་ནི་མ་པོ་ཧྥང་དང་གོ་བསྡུར་བྱེད་སྐབས་ང་དགོན་པའི་ནང་དུ་བཞག་ཡོད་ཅིང་དེའི་སྐབས་ང་ལོ་3་ཙམ་སླེབས་ཡོད། ད་དེ་རེད། འདི་བར་དུ་དེ་སྐུ་མདུན་སྐུ་མ་འཁྲུངས་པའི་གོང་གི་གནས་ཚུལ་ཨ་མ་ལགས་ཀྱིས་གསུང་ཡག་གི་གནས་ཚུལ་དེ་གསུངས་བྱས་ནས་ད་ཡང་མུ་མཐུད་ནས་ད་གིན་མ་པོ་ཧྥང་གིས་ཕ་གིར་ཉར་བསྡད་ཡག་གི་ད་སྐུ་འབུམ་དགོན་པའི་ནང་ལ་ངེས་པར་དུ་བཞག་དགོས་ཡོད་གསུང་ཡག་གི་དེ་གི་བར་དུ་དེ་ལ་འོ་དེ་རེད། མ་པོ་ཧྥང་དང་གོ་བསྡུར་བྱེད་སྐབས་ང་དགོན་པའི་ནང་དུ་བཞག་ཡོད་ཅིང་དེ་སྐབས་ང་ལོ་3་ཙམ་སླེབས་ཡོད། ད་འདི་བར་དུ་དེ་ལ་ད་སྐུ་མདུན་གྱིས་ག་རེ་གསུངས་གནང་ཡག་རེད་ཟེར་ན། སྐུ་འབུམ་དགོན་པའི་ནང་ལོགས་ལ་སྐུ་མདུན་ད་ཕ་ཡུལ་སྟག་འཚེར་གྱི་ད་ལུང་པའི་ནང་ལོགས་ལ་ཡོད་པའི་སྐབས་ཀྱི་གནས་ཚུལ་ཁག་ཅིག་འདི་ནང་ལ་གསུང་དགོས་པ་རེད། འདི་ག་རེ་རེད་ཟེར་དུས་ཙམ་པ་ལ་ད། དེ་སྐབས་ང་ལོ་3་ཙམ་སླེབས་ཡོད། ཐོག་མར་ཕ་མ་དང་ཁ་བྲལ་བར་བརྟེན་ང་སྐྱིད་པོ་རང་མ་བྱུང་། ངའི་གཅེན་པོ་རྒན་པ་ཐུབ་བསྟན་འཇིགས་མེད་ནོར་བུ་དང་གཅེན་པོ་གསུམ་པ་བློ་བཟང་བསམ་གཏན་ལོ་5་ལ་སླེབས་པ་གཉིས་དགོན་པར་ཡོད་མུས་ཐོག་བློ་བཟང་བསམ་གཏན་སློབ་སྦྱོང་བྱེད་འགོ་ཚུགས་ཏེ་དགེ་རྒན་སར་ཡོད་སྐབས་ང་ལ་རྩེད་མོ་རྩེ་རོགས་མེད་པས་ངས་བློ་བཟང་བསམ་གཏན་སློབ་སྦྱོང་བྱེད་སའི་སྒོ་ཁ་དེར་སྒུག་བསྡད་དེ་སྐབས་རེར་དགེ་རྒན་གྱིས་མ་གཟིགས་པར་ཡོལ་བའི་གསེང་ནས་བསམ་གཏན་ལ་བལྟས་པ་སོགས་ད་ལྟ་ཡང་དྲན་གསོས་ཀྱི་འདུག་ཟེར་བྱས་ནས། ད་ཆུང་ཆུང་སྐབས་ལ་རྩེད་མོ་རྩེ་རོགས་ཡོད་ན་མེད་ན་གཅིག་དེ་བློ་བཟང་བསམ་གཏན་རེད། ད་བློ་བཟང་བསམ་གཏན་ཕ་གིའི་དགོན་པའི་ནང་ལ་སྐྱེས་ཚར་བ་ཡིན་ཙང་ཨ་ནི་གཅིག་གི་བློ་བཟང་བསམ་གཏན་མེད་པ་ཡིན་ཙང་ཉོབ་ཏོ་བྱས་ཉོབ་པོ་བྱས་ཡུལ་པོ་བྱེད་ཡོང་གི་ཡོད་བྱས། ཨ་ནི་བར་དུ་བར་དུ་བློ་བཟང་བསམ་གཏན་ཕ་གིའི་སློབ་སྦྱོང་གནང་ས་གི་ཨ་ནི་དཔེ་ཤག་གི་སྒོ་དེ་ནས་ལྟ་བྱས་ནས་བསྡད་ཀྱི་ཡོད། དགེ་རྒན་ཚ་པོ་ཡིན་སྟབས་བློ་བཟང་བསམ་གཏན་ད་བློ་བཟང་བསམ་གཏན་སློབ་ཡུན་དེའི་རིང་རྩེད་རོགས་ལ་ཡོང་ཐབས་ཡོད་པ་མ་རེད། བློ་བཟང་བསམ་གཏན་གྱི་དགེ་རྒན་དེ་ཚ་བོ་ཞིག་རེད། ད་དགེ་རྒན་ཚ་བོ་ཟེར་དེ་ཡ་དེ་དགོན་པའི་གི་སྐད་ཆ་བཤད་སྟངས་རེད། སྒྲིག་འཛུགས་ནན་པོ་ཡོད་པ་ལ་ཚ་བོ་ཟེར་གི་རེད་བ། སྒྲིག་ལམ་ཚ་པོ་ཡོད་རེད། དགེ་རྒན་དེ་ཚ་བོ་ཞིག་ཡོད་རེད་ཟེར་དུས་ཙམ་པ་ལ་ད་དེ་ཟེར་གོ་རེད། དགོན་པའི་ནང་ལ་ཚ་བོ་ཚ་བོ་ཟེར་ཡ་གི་ཐ་སྙད་དེ་བེད་སྤྱོད་བཏང་ས་ཁ་ཤས་ཡོད་རེད། དཔེ་དགེ་རྒན་ཚ་བོ་ཞེ་པོ་ཅིག་ཆབ་རིལ་ཚ་བོ་རེད། དགེ་བསྐོས་ཚ་བོ་ལངས་རེད་ཟེར་ལབ་དུས་སྒྲིག་ལམ་ནན་པོ་བྱེད་པ་ལ་ཚ་བོ་ཟེར་ཡ་བེད་སྤྱོད་བྱེད་ཀྱི་རེད། རྟགས་གསལ་དེ་འདྲའི་ཚ་བོ་ཞེ་པོ་བཏང་བ་རེད་ཟེར་ན་རྟགས་གསལ་རྣོ་པོ་བཏང་བ་ལ་རིགས་ལམ་མྱུར་པོ་བཏང་བ་ལ་ཚ་བོ་ཟེར་གྱི་རེད། དེ་ཡིན་ཙང་འདི་ནང་ལ་དགེ་རྒན་ཚ་བོ་ཞིག་ཡོད་པ་ཡིན་དུས་ཨ་ནི་བློ་བཟང་བསམ་གཏན་ང་ལ་མཉམ་དུ་ལ་རྩེད་མོ་རྩེ་ཡ་ཡོང་གི་མ་རེད། དེ་རེད། ད་ ད་དེའི་སྐབས་གནས་ཚུལ་གཅིག་བྱས། ད་ཁོང་གཉིས་ལ་ཡང་ཨ་ཞང་ཅིག་ཡོད་པ་དེའི་སྐོར་གནས་ཚུལ་དེ་གསུང་གི་ཡོད་རེད། ང་ཚོ་ཨ་ཞང་ཅིག་ཡོད་དེ། ངས་བློ་འགྱོད་ཀྱིས་བརྗོད་རྒྱུར་ཨ་ཞང་དེར་བློ་བསམ་ང་གཉིས་དགའ་པོ་རང་ཡོད་པ་མ་ཡིན་ཏེ། གང་གིས་ཟེར་ན་ཨ་ཞང་ཁོང་། ད་ཨ་ཞང་ཅིག་ཡོད་རེད་དེ། ཡིན་ནའི་ཨ་ཞང་དེ་དང་མཉམ་དུ་ལ་དཔེ་ཞེ་པོ་ཅིག་དགའ་པོ་རང་བྱུང་ཡོད་མ་རེད། གང་ཡིན་ཟེར་བ་ཡིན་ན། ཨ་ཞང་ཁོང་གདོང་ནག་པོ་བྱས། འབྲུམ་ཤུལ་མང་བ། སྨ་ར་ལ་ཞག་རྩི་བྱུགས་ཏེ་སྨ་ར་སྐེར་ལངས་ཅན་བཟོས་ཡོད་པ་དང་། ད་དེ་གནའ་སྔོན་མའི་གི་མི་གི་ད་ཅིག་རེད་བ། ཨ་ནི་ཅིག་གི་གདོང་པ་དེ་ཡིན་ན་ནག་པོ་འདྲ་བོ་བྱས། ཨ་ནི་དེའི་སྒང་ལ་ཡང་འབྲུམ་ཤུལ་མང་པོ་ཞིག་ཡོད་པ་བྱས། འབར་འཛག་འདྲ་བོ་ཅིག་ཡིན་པ་བྱས། ཨ་ནི་སྨ་ར་ཟེར་དུས་ཙམ་པ་ལ་ཨ་ར་ཟེར་གི་རེད་བ། སྨ་ར། དེང་སང་ཡིན་ན་ཨ་ར་ཟེར་གི་འདུག་ཨ་ནི་ང་ཚོ་ཕ་ཡུལ་སྐད་ལ་ཡིན་ན་ཁ་སྤུ་ཟེར་གི་རེད་བ། འོ་དེ་རེད། སྨ་ར། ཨ་ར། ཁ་སྤུ། ཁ་སྤུ་དེ་གས་དེ་ལ་ཞག་རྩི་བྱུགས་བྱས་ནས་ཡར་བླངས་བྱས་ནས་དེ་སའུ་ཐི་གི་ལྷོ་ཕྱོགས་ཀྱི་ཧི་རོ་ནང་བཞིན་བྱས་ནས་བཟོ་གི་ཡོད་རེད། ཨ་ནི་ངོ་ནག་པོ་ཡོད་པ་བྱས། རླུང་ནག་པོ་ཡོད་པ་བྱས། དེར་བརྟེན་ནས་ང་གཉིས་རྦད་དེ་ཞེད་སྣང་དང་མ་དགའ་བ་དང་ཆབས་ཅིག་ཏུ་བྱུང་བ་རེད། ཁོང་ལ་ཕྲེང་བ་ཨ་ནི་རྦད་དེ་ལྗིད་ཁོག་ཆེན་པོ་ཅིག་ཡོད་རེད། དེ་རྒྱུན་དུ་བགྲངས་བགྲངས་བགྲངས་ནས་མདོག་དེ་སྨུག་ནག་འདྲ་བོ་ཅིག་ཆགས་ཚར་ཡོད་རེད། སྨུག་ནག་འདྲ་བོ་ཅིག་ཆགས་ཚར་བ་བྱས། ཨ་ནི་ཁོང་གི་དཔེ་ཆ་གི་ཤོག་ལྷེ་ལྷུག་མ་དེ་འདྲས། ད་དཔེ་ཆ་སྔོན་མ་ཡིན་ན་དཔེ་རིང་རེད་བ། ལྷུག་མ་དེ་འདྲས་མང་པོ་ཡོད་པ་དེ་དྲན་སོན་གྱི་འདུག་ཉིན་གཅིག་ཁོང་གི་དཔེ་ཆ་རྣམས་ངས་བལྟས་ཏེ་ཤོག་ལྷེ་འགའ་ཤས་ཤིག་འཁྲུག་ཤོར། ང་ཚོ་བོད་པའི་དཔེ་ཆ་ཡིན་ན་ཤོག་གུ་དེ་འདྲས་ཡོད་པ་ཡིན་ཙང་ཤོག་གུ་འཁྲུག་ཤོར་སྲིད་ཀྱི་རེད་བ། ཤོག་གུ་ཁ་ཤས་འཁྲུག་ཤོར་སོང་བ་ཨ་ཞང་སྐུ་རླུང་བཞེངས་ཏེ་ཨ་ནི་རྦད་འགྲམ་ལྕག་ཁོ་རང་གཞུས་མྱོང་ཡོད། དེ་འདྲ་བྱེད་པའི་སྐབས་ལ་བསམ་གཏན་དང་ངེད་གཉིས་ཁང་པ་ནས་བྲོས་ཏེ་ཨ་ནི་གྱང་གསེབ་ལ་ཡིབ་བསྡད་ནས་ཨ་ཞང་ལ་འཚོལ་དུ་འཇུག་གི་ཡོད། དེ་དུས་སྐབས་ལ་མ་པུང་ཧྥང་གིས་ང་ལ་གནད་འགག་ཆེན་པོ་བརྩི་གི་ཡོད་སྟབས་ཨ་ཞང་གིས་ཨ་ཞང་ལ་ཡང་སེམས་ངལ་ཡོད་པ་དེ་དུས་ཤེས་ཀྱི་མེད། ཡིན་ན་ཡང་དེ་དུས་ལྷ་མོ་དོན་གྲུབ་དང་བློ་བཟང་བསམ་གཏན་གཉིས་ཆུང་ཆུང་ཞེ་པོ་ཡིན་པ་ཡིན་ཙང་ཨ་ཞང་ལ་ཞེ་དྲག་གི་སེམས་ནང་ལ་སེམས་ངལ་སི་ཊེ་རེ་སི། སི་ཊེ་རེ་སི་ཟེར་གི་རེད་བ། སེམས་ངལ། སི་ཊེ་རེ་སི་འོ་འདི་ཅིག་བྲིས་ཤག་ཨ་ནི་སེམས་ངལ་ཡོད་པ་དེ་ཧ་གོ་གི་མེད། ཨ་ཞང་ལ་སེམས་ངལ་ཞེ་པོ་ཡོད་རེད། གང་ཡིན་ཟེར་ལབ་པ་ཡིན་ན། ཨ་ནི་མ་པུ་ཧྥང་གིས་ང་གནད་འགག་འདི་ལྷ་མོ་དོན་གྲུབ་གནད་འགག་ཆེན་པོ་ཅིག་བརྩི། དེ་འདྲའི་བརྩི་གི་ཡོད་པ་ཡིན་དུས་ཙམ་པ་ལ་ཨ་ཞང་ལ་སེམས་ནང་ལ་དམིགས་བསལ་གྱི་དོགས་འདྲི་ཅིག་དང་འགན་ཅིག་དང་། སེམས་ངལ་ཅིག་ཡོད་པ་དེ་ངས་དེ་དུས་ཤེས་ཀྱི་མེད། ཡིན་ན་ཡང་ཨ་ནི་ག་རེ། ངེད་གཉིས་བྲོས་པ་རེད། ཁོང་གིས་ང་ཚོ་རྙེད་པའི་སྐབས་ལ་རྗེས་སུ་འབྲེལ་བ་བཟང་པོ་བྱེད་རྒྱུར་གོ་བསྡུར་གནང་གི་ཡོད་དེ། ད་དུང་དེ་འདྲའི་སྐབས་ལ་ང་ཚོ་ལྷིང་པོ་བཟོ་ཆེད་ཁོང་གིས་མངར་ཆ་ཤེལ་དཀར་གང་སྟེར་གྱིས་དྲིན་ལན་ཡག་པོ་བྱེད་སྐབས་ཨ་ནི་བྱེད་རིགས་སྟེར་གྱི་མེད། དེ་རེད། ད་དེ་དུས་སྐབས་ཀྱི་གནས་སྟངས་དེ་བྱས། སྤྱིར་བཏང་བྱས་ན་ངས་རང་ཕྲུ་གུའི་སྐབས་ཀྱི་དུས་ཚོད་དེ་གཅིག་པུར་སྡོད་དགོས་པ་སྐྱོ་ཤོས་ཤིག་རེད། ད་དེ་དུས་སྐབས་ལ་སྤུ་གུ་ཆུང་ཆུང་སྐབས་ནས་ཕ་མ་དང་ཁ་བྲལ། ལོ་3-4འི་སྐབས་ནས་ཕ་མ་དང་ཁ་བྲལ་ནས་དགོན་པའི་ནང་ལ་བསྡད་དགོས་ཡ་དེ་ཚོ་སྤྲད་དེ་སྐྱོ་དགོས་ཡ་ཅིག་རེད་ཤག་སྐབས་རེ་བསམ་གཏན་གྱིས་དགེ་རྒན་ནས་པང་པར་ཉར་བ་དང་གཟན་འོག་ཏུ་བཅུག་སྟེ་ཤིང་ཏོག་སྐམ་ལོའི་རིགས་སྟེར་གྱི་ཡོད་པ་དེ་ངས་དྲན་གསོས་པའི་སྐྱོ་བོའི་སྐབས་ལ་དྲག་ཤོས་ཤིག་རེད། ད་ཕ་མ་དང་ཁ་བྲལ་ནས་སྐྱོ་བོ་ཅིག་རེད་དེ་ཡོད་རེད་དེ། བློ་བཟང་བསམ་གཏན་གྱིས་དགེ་རྒན་དེ་གི་པང་པ་ལ་ཉར། པང་པ་ཉར་ཟེར་ན་ཧ་གོ་ད། པང་པ་ལ། པང་པ་ལ་ཉར། གཟན་འོག་ལ། གཟན་འོག་ལ་བཅུག་བྱས་ནས་ཤིང་ཏོག་སྐམ་པོ་དང་རློན་པ་དེ་འདྲ་སྟེར་གྱི་ཡོད་པ་དེ་དྲན་གསོ་ཡ་དེ་ག་རེ་ཟེར་ན། དུས་ཚོད་སྐྱོ་པོ་ཅིག་གི་ནང་ལོགས་ལ་ད་ཡག་ཤོས་ཅིག་རེད་ཤག་དེ་ཡང་ཚིག་དེ་ཡག་པོ་ཡོད་རེད། སྐྱོ་པོའི་སྐབས་ལ་དྲག་ཤོས་ཅིག་རེད་ཤག་སྤྱིར་བཏང་ད་ཡག་བཞག་ཡ་ཁེ་ཁུ་ཅིག་མ་རེད། ཡིན་ན་ཡང་དུས་ཚོད་སྐྱོ་བ་ཅིག་གི་ནང་ལོགས་ལ་ཡག་ག་ཅིག་རེད་ཤག་ད་དེ་བར་གནས་ཚུལ་གཅིག་བྱས། ཡང་གཅེན་མོ། གཅེན་མོ་ཕལ་ཆེར་ཚེ་རིང་སྒྲོལ་མ་རེད་བ། གཅེན་མོ་ཚེ་རིང་སྒྲོལ་མ་ལགས་ཀྱིས་དྲན་གསོ་གནང་ཡ་ལ་ཡ་ག་རེ་གནང་གི་འདུག་ཟེར་ན། གཅེན་མོ་ནས་གསུངས་གསལ། ངས་རྩེད་མོའི་སྐབས་ལ་རྩེད་ཆས་རྟ་ཞོན་ཏེ་མཆོང་འགྲོས་ཚུལ་བྱེད་ཀྱི་ཡོད་ཅེས་དྲན་གསོ་གནང་མྱོང་། ད་ཆུང་ཆུང་སྐབས་ལ་ཅིག་སོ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 ་ལ་ཕྲུ་གུ་ཆུང་ཆུང་སྐབས་ལ་རྩེད་མོ་རྩེ་ཡག་གི་ཅིག་རྩེད་སྟངས་འདྲ་མི་འདྲ་ཅིག་ཡོང་གི་འདུག་ང་ཚོ་དྲན་གྱི་ཡོད་མ་རེད་བ། ད་ཆུང་ཆུང་སྐབས་ལ་སོ་སོ་ཨ་ཅག་དང་པཱ་ལགས་ཨ་མ་ལགས་དེ་ཚོ་དྲན་གྱི་ཡོད་པ་ཡིན་དུས། ཨ་ནི་སྐྱབས་མགོན་ཡིད་བཞིན་ནོར་བུ་གི་གཅེན་མོ་ཚེ་རིང་སྒྲོལ་མ་ལགས་ཀྱིས་ད་སྐྱབས་མགོན་རིན་པོ་ཆེ་གིས་ཆུང་ཆུང་སྐབས་ལ་ག་རེ་ག་རེ་གནང་གི་ཡོད་ཟེར་ནས་དྲན་གསོ་གནང་ཡོང་དུས་ག་རེ་འདུག་ཟེར་ན། སྐྱབས་མགོན་ཡིད་བཞིན་ནོར་བུ་ཆུང་ཆུང་སྐབས་ལ་རྟ་ཞོན་མདོག་མདོག་བྱས་ནས་ཐག་རིང་པོ་ལ་འགྲོ་གི་ཡོད་པའི་གི་བཟོ་འདྲ་བོ་བྱས་ནས་དེ་འདྲའི་གི་རྩེད་མོ་རྩེ་བསྡད་ཡ་ཅིག་ཨ་ནི་དྲན་གསོ་གནང་གི་འདུག་མཆོང་འགྲོ་ཟེར་དུས་ཙམ་པ་ལ་དེར་ཐག་རིང་པོ་ལ་འགྲོ་བ་ལ་ཕྱོགས་ལ་འགྲོ་བ་ཟེར་གི་རེད། ཕྱོགས་འགྲོ། ཨ་ནི་དེ་འདྲ་ཡིན་ཙང་ང་ཚོ་དེང་སང་ཆབ་སྲིད་དང་དེ་ཚོ་གི་ནང་ལ་ཕྱོགས་ཐོན་ཟེར་གི་འདུག་ཕྱོགས་ཐོན། ཕྱོགས་བསྐྱོད། ཨ་ནི་ཡང་ཕྱོགས་བསྐྱོད་ཟེར་གི་རེད། ཕྱོགས་བསྐྱོད་ཟེར་དུས་ཙམ་པ་ལ་ཕྱི་ལོགས་འགྲོ་བ། ཕྱི་ལོགས་འགྲོ་བ་ལ་ཕྱོགས་བསྐྱོད་ཟེར་གི་རེད། ཕྱོགས་ཐོན། ད་ཁོ་དེང་སང་འདི་ཡོད་མ་རེད། ཨ་ནི་བཞུགས་ཡོད་མ་རེད་ཟེར། ཨ་ནི་ཁོང་ཕྱོགས་བསྐྱོད་ལ་ཕེབས་པ་རེད། ཕྱོགས་འགྲོ་རེད། ཕྱོགས་ཐོན་གནང་སོང་། དེ་ནས་བྱས་ནས་ཕྱོགས་འགྲོ་གི་ཚུལ་དེ་མང་པོ་ཞིག་ཅིག་གནང་གི་ཡོད་པ་དེ་དྲན་གསོ་གནང་གི་ཡོད། ད་ཕྱི་ལོ་1939། ཨ་ནི་བོད་ས་ཡོས་ཟླ་བ་དྲུག་པའི་གི་ཚེས་ཤར་ལ་ཡ་ད་དངོས་འབྲེལ་གྱི་ད་ཕྱི་ལོགས་འགྲོ་དགོས་ཡ་དེ་དངོས་གནས་དེ་ཆགས་སོང་། ད་ཆུང་ཆུང་སྐབས་ནས་ད་ཅིག་སོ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 ་གི་ལས་འདྲ་པོ་ཅིག་ཡོད་ས་རེད་བ། ལས་འདྲ་པོ་དེ་ཆུང་ཆུང་སྐབས་ནས་ཕྱི་ལོགས་ཐག་རིང་པོ་ལ་འགྲོ་གི་ཡིན་མདོག་མདོག་བྱས་ནས་རྟ་ཞོན་ནས་ད་ང་ཐག་རིང་པོ་འགྲོ་གི་ཡིན་ད་ཟེར་བྱས་ནས་ལབ་བསྡད་ཡ་དེ་དངོས་གནས་སུ་འདྲ་པོ་ཅིག་ད་བྱུང་སོང་། ད་དངོས་གནས་ག་དུས་བྱུང་སོང་ལབ་པ་ཡིན་ན་ཕྱི་ལོ་1939འི་ནང་ལོགས་ལ། ད་འདི་བར་གྱི་གནས་ཚུལ་འདི་ད་ག་རེ་ཟེར་དུས། སྐྱབས་མགོན་ཡིད་བཞིན་ནོར་བུ་དེ་ནི་སྟག་འཚེར་ལུང་པ་དང་ད་ཨ་ནི་སྐུ་འབུམ་ཕྱོགས་ལ་བསྡད་པའི་སྐབས་ཀྱི་གནས་ཚུལ་དེ་ཚར་བྱས་ནས། ད་ཕྱི་ལོ་1939ལོར་དགུང་ལོ་4ལ་ཕེབས་པའི་སྐབས་ལ་ཡིན་པ། ང་ཚོ་ལྷ་ས་ལ་ཡར་ཕེབས་ཡ་དེ། དེ་འདྲ་ཡིན་ཙང་ཕྱི་ལོ་1939ལོ་ལ་ཡ་ཨ་ནི་བོད་ས་ཡོས་ཟླ་བ་དྲུག་པའི་ཚེས་ཤར་ལ་ད་དངོས་འབྲེལ་གྱི། དངོས་འབྲེལ་ཟེར་དུས་ཙམ་པ་ལ་ད་དངོས་གནས་དེ་སྔས་མ་ནས་འདི་གི་ཚིག་དེ་ག་རེ་བྱས་ནས་དངོས་འབྲེལ་ཟེར་ཡ་གི་ཚིག་དེ་བེད་སྤྱོད་བཏང་བ་རེད་ལབ་ན། སྐྱབས་མགོན་ཡིད་བཞིན་ནོར་བུ་ཆུང་ཆུང་སྐབས་ནས་རྟ་ཞོན་བྱས་ཐག་རིང་པོ་ལ་འགྲོ་གི་ཡོད་པའི་གི་རྣམ་པ་སྟོན་གྱི་ཡོད། སྟོན་གྱི་ཡོད་པ་ནང་བཞིན་ད་དངོས་གནས་ཕྱི་ལོ་1939ལོ་ལ་དངོས་འབྲེལ་གྱི་ད་ཕྱོགས་ཐོན་དེ། ཕྱོགས་ཐོན་ཟེར་ཡ་ཚིག་འདུག་པ། ད་ཕྱོགས་ཐོན་བྱས། ཐག་རིང་པོ་འགྲོ་ཡ་གི་ད་ཕྱོགས་ཐོན་བྱེད་ཡ་གི་དུས་ཚོད་དེ་དངོས་གནས་དེ་སླེབས་སོང་། ད་བོད་ཀྱི་སྐུ་ཚབ་ཚོ་ནི་ད་ཡང་1300འཚོ་སྒྲུབ་མ་ཐུབ་པར་རྒྱ་མིའི་ཁ་ཆེ་ཚོང་པ་འགའ་ཤས་ཨ་ནི་མེ་ཀ་ལུང་པ་ལ་ཡ་གནས་སྐོར་ལ་འགྲོ་མཁན་དེ་ཚོ་མཉམ་དུ་ལ་ཡ་སྔ་གཡར་ཞུས་ནས། སྔ་གཡར་ཞུས་ཟེར་ན་ཙམ་པ་ལ། རྗེས་ལ་ངས་སྤྲད་འོ་ཟེར། ད་ལྟ་སྔ་པོ་གཡར་བྱས་ནས་འདི་ལ་སྤྲད། ང་ཚོ་ཡར་འགྲོ་དུས་ཕ་གིར་སླེབས་དུས་དཔེར་ན་ཆ་བཞག་ན་ད་ལྟ་ང་ལྡི་ལི་ཡོད་པ་བྱས། ལྡི་ལི་ནས་ཨ་ནི་ཁྱེད་རང་ང་ལ་ད་ལྟ་པེ་ཤག་དེ་གཡར་དང་། ཕ་གི་ལྷོ་ཕྱོགས་སླེབས་པ་དང་ངས་ཁྱེད་རང་ལ་ཕར་སྤྲད་འོ་ཟེར་ནས་དེ་ལ་སྔ་གཡར་བྱེད་ཀྱི་རེད་བ། དེ་འདྲས་བྱས་ནས་སྔ་གཡར་བྱས་ནས་ཨ་ནི་ག་རེ་ཟེར་དགོས་རེད། སྔ་གཡར་བྱས་ནས་རྗེས་ལ་ལྷ་ས་ལ་སྤྲོད་རྒྱུ་བྱས་པ་རེད། མ་ཧྥུ་ཧྥང་གིས་ང་ལ་བོད་ལ་གཏང་རྒྱུ་དང་སྐུ་ཚབ་ཁོངས་ནས་བགྲེས་པ་ཞིག་གཏའ་མ་འདེད་དགོས། ད་ཡང་མ་ཧྥུ་ཧྥང་གིས་ཁོ་དོགས་པ་ཟ་ཚར་རེད། མ་ཧྥུ་ཧྥང་ཆུང་ཆུང་སྐབས། ལྷ་མོ་དོན་གྲུབ་ཆུང་ཆུང་སྐབས་ནས་སྤུ་གུ་གཞན་པ་དང་འདྲ་པོ་མི་འདྲ་བ། དམིགས་བསལ་བ་ཅིག་ཡོད་པ་ཅིག་དོ་སྣང་བྱུང་། དོ་སྣང་བྱུང་ཡོད་པ་ཡིན་དུས་ཙམ་པ་ལ་ད་མ་ཧྥུ་ཧྥང་གིས་ཨ་ནི་པེ་ཤག་ལེན་པ་ཙམ་དུ་མ་ཟད། ད་ལྷ་སར་སླེབས་ནས་འདི་ཏཱ་ལའི་བླ་མའི་ཡང་སྲིད་དངོས་གནས་ཡིན་པ་ཐག་ཆོད་བྱུང་ན་ད་དེ་ལས་ཀྱང་མང་བ་དགོས་ཀྱི་ཡོད་མདོག་མདོག་བྱས་ནས་བཤད་དགོས་རེད་བསམ་ནས། སྐུ་ཚབ་ཚོགས་པ་གི་ཁོངས་ནས། སྐུ་ཚབ་ཀྱི་ཁོངས་ནས་མི་བགྲེས་པ་གཅིག་དེ་ཨ་ནི་ཡིན་གཅིག་མིན་གཅིག་ཕ་གི་ལ་གཏའ་མ་ཉར་དགོས་ཡ། ང་ཚོ་གཏའ་མ་ཉར་ཟེར་གྱི་རེད་པ། ཁོ་མི་གཏའ་འདྲ་པོ་ཅིག་ཉར་ཡ་ནས། ཨ་ནི་རྗེས་མ་དོ་བ་ལ་ཡིན་ན་ཨ་ནི་ག་རེ་ཟེར་དགོས་རེད། ཕ་གིའི་གནས་ཚུལ་དེ་གཙང་མ་བྱུང་ཚར་དུས་ངས་གཞི་ནས་བཏང་དགོས། གཞན་མ་གཏོགས་གནས་ཚུལ་དེ་གཙང་མ་མ་བྱུང་བར་དུ་ཁྱེད་རང་གཏའ་མ་ཉར་དགོས་ཀྱི་ཡོད་ཟེར་ནས་གཏའ་མ་ཉར་དགོས་ཡ་བྱུང་བ་རེད། དེ་རེད། ང་ལྷ་སར་བསྡད་ལྷོད་བྱུང་མཚམས་སྐུ་འབུམ་དགོན་པར་གསེར་བྲིས་ཀྱི་བཀའ་འགྱུར་དང་ཏཱ་ལའི་བླ་མ་སྐུ་ཕྲེང་13པའི་ན་བཟའ་ཆ་ཚང་གཅིག་གཏོང་དགོས་བརྗོད་པར་དེ་རྣམས་འབུལ་རྒྱུ་ཐག་བཅད། ད་དེ་ཚོ་ད་འགྲིག་གི་འདུག་བ། འོན་ཀྱང་ང་ལྷ་སར་འབྱོར་ཟིན་རྗེས། ཨོ་ཧ། ད་དེ་རེད། ད་འདི་བར་དུ་དེ་ལ་མ་ཧྥུ་ཧྥང་ལ་ལམ་འགྲོ་རྒྱུག་ཡོད་མ་རེད་བ། ད་ཕྱི་ལོ་1935 36 དེ་གར་39 དུ་བ་ལ་ཨ་ནི་ཡར་བཏང་བ་རེད། ཡིན་ན་ཡང་ད་ཏཱ་ལའི་བླ་མའི་ཡང་སྲིད་དངོས་གནས་ཡིན་པ་ཡིན་ན་ད་མ་ཧྥུ་ཧྥང་གིས་ད་དུང་དེ་ལས་མང་བ་དགོས་ཟེར་ནས་ད་སྐུ་ཚབ་ཚོགས་པ་གི་ནང་ལོགས་ནས་གཏའ་མ་ཉར་བཞག་ཡ་དེ་ལ་དཔེ་དམ་པོ་ཞེ་པོ་བྱེད་སྲིད་ཀྱི་རེད་དེ། ཡིན་ན་ཡང་སྐབས་དེ་དུས་ཙམ་པ་ལ་ལྷ་ས་ལ་འབྱོར། གོང་ས་མཆོག་ལྷ་ས་ལ་འབྱོར་ཚར་མཚམས་འདི་བ་ལ་ཡ་ཨ་ནི་མདོ་ཁམས་ཕྱོགས་སུ་ལ་སྲིད་དོན་གྱི་རྙོག་དྲ་ལངས་པའི་སྐབས་དེ་ལ་ཨ་ནི་གོང་གསལ་གཏའ་མ་ལ་ཉར་བསྡད་པའི་ཨ་ནི་སྐུ་ཚབ་ཚོགས་པ་དེ་གི་ཚོགས་མི་གལ་ཆེན་པོ་དེ་ཡང་མ་ཧྥུ་ཧྥང་ས་ནས་བྲོས་བྱས་ནས་ལྷ་ས་ལ་ཡ་ཨ་ནི་འབྱོར་བཞག་དེར། དེ་འདྲ་ཡིན་པ་ཡིན་ཙང་ང་ལོ་4ལ་སོན་པའི་གི་བདུན་ཕྲག་གཅིག་གི་རྗེས་ང་ཚོ་ཕ་ཡུལ་ནས་ཐོན་ཏེ་ལམ་བར་ཟླ་བ་3དང་ཞག་13འགོར་བ་རེད། ད་སྐྱབས་མགོན་རིན་པོ་ཆེ་ལོ་4ལ་ཕེབས་པའི་སྐབས་ལ། ལོ་4ལ། དགུང་ལོ་4ལ་ཕེབས་པའི་སྐབས་ལ་ཨ་ནི་རྦད་དེ་སོན་པའི་གི་བདུན་ཕྲག་གཅིག་གི་རྗེས་ལ་ཡ་ང་ཚོ་ཕ་ཡུལ་ནས་ཐོན། ཨ་ནི་སྟག་འཚེར་ལུང་པ་ནས་ཐོན་བྱས་ནས་ལྷ་ས་བར་དུ་ལ་ཞག་པོ་ག་ཚོད་འགོར་བཞག་ཟེར་ན་ཟླ་བ་3དང་ཞག་པོ་13འགོར་བ་རེད། དངོས་གནས་བྱེད་ཀྱི་ཡིན་ན་དེང་སང་བྱས་ཡིན་ན་ད་ཆུ་ཚོད་གཅིག་གཉིས་ཀྱི་སྐད་ཆ་རེད་དེ། སྐབས་དེ་དུས་ཙམ་པ་ལ་མོ་ཊ་ལམ་ཁ་མེད་པ་བྱས། ཨ་ནི་རྦད་རྟ་ཞོན་བྱས་ནས་གོམ་པ་རྒྱབ་བྱས་ནས་ལྷོད་ལྷོད་འགྲོ་དགོས་པ་ཡིན་དུས། ཨ་ནི་སྟག་འཚེར་ལུང་པ་ནས་བཟུང་སྟེ་ཨ་ནི་ག་རེ་ཟེར་དགོས་རེད། ཨ་མདོའི་ཨ་ནི་ལྷ་ས་བར་དུ་ལ་ཡ་ཟླ་བ་3དང་ཞག་པོ་13ཅིག་འགོར་བཞག་ད་དེ་དུས་སྐབས་ལ་སུ་སུ་ཡོད་རེད་ལབ་ཡིན་དུས། ངའི་ཕ་མ་ཚོ་སྟག་འཚེར་དང་། ནང་ས་ཞིང་། ཉེ་དུ་སོགས་བཞག་སྟེ་ཕེབས་དགོས་བྱུང་བར་ཐུགས་སྐྱོ་པོ་བྱུང་ཚོད། ད་ཕ་ཡུལ་དང་ཁ་བྲལ་ནས་ནམ་རྒྱུན་ཞེ་དྲག་མ་འགྲོ་མཁན་ཡིན་ཙང་ཕ་ཡུལ་དང་ཁ་བྲལ་ནས་འགྲོ་དུས་ཙམ་པ་ལ་ཨ་ནི་རྦད་དེ་སོ་སོ་གི་ལུང་པའི་གི་ས་ཞིང་དང་ནང་མི་དང་ཉེ་དུ་ཟེར་དུས་ཙམ་པ་ལ་སོ་སོའི་གི་ཉེ་འབྲེལ་དང་སྤུན་མཆེད་དང་དེ་ཚོ་གྲས་ལ་མཉམ་དུ་བེད་སྤྱོད་བྱེད་ཡོང་དུས་ཉེ་དུ་ཟེར་གི་རེད། རེད་བ། ཉེ་འབྲེལ་ཟེར་གི་རེད། ཉེ་དུ་ཟེར་གི་རེད། རེད་བ། འོ་ཡ། ཉེ་དུ་ཡོངས་སུ་རྫོགས་པ་དེ་བཞག་དེ་ནས་ཕེབས་དགོས་བྱུང་བ་དུས་ཨ་ནི་ཁོ་ཚོ་ཚང་མ་ལ་ཐུགས་སྐྱོ་པོ་བྱུང་ཡོད་ཚོད་རེད། རྒྱུ་མཚན་ག་རེ་རེད་ཟེར་ན་མ་འོངས་པ་གང་འདྲ་ཅིག་ཡོང་མིན་ལ་མ་མཁྱེན་སྟབས་བྱུང་བ་རེད། ང་ཚོ་མང་ཆེ་བ་དེ་སེམས་སྐྱོ་དགོས་ཡ་དེ་མ་འོངས་པ་ལ་ཡག་ག་ཅིག་ཡོང་གི་ཡོད་པ་ཡིན་ན་སེམས་སྐྱོ་དགོས་ཡ་གང་ཡང་ཡོད་མ་རེད་བ། དེ་ལ་དགའ་ཞིང་སྤྲོ་ཞིང་ངང་ནས་འགྲོ་གི་རེད་བ། དེང་སང་མི་དེ་ཚོ་ཨ་རི་འགྲོ་བ་ནང་བཞིན་གྱི། ཨ་ནི་ཞེ་པོ་ཅིག་ཡོང་གི་རེད་བསམ་ནས་འགྲོ་གི་ཡོད་པ་ཡིན་དུས་དངོས་གནས་ཡོང་གི་ཡོད་མེད་ལ་མ་ལྟོས་པའི་ཨ་ནི་འགྲོ་དུས་སྐབས་ལ་སྐྱིད་པོ་འགྲོ་གི་ཡོད་རེད་བ། དེ་ཡིན་ཙང་ཨ་ནི་ཁོ་ཚོ་སེམས་པ་སྐྱོ་དགོས་ཡ་དེ་ག་རེ་ཟེར་ན་མ་འོངས་པ་ག་འདྲ་ཡོང་གི་ཡོད་མེད་དེ་མ་མཁྱེན་པ་ཡིན་ཙང་ཨ་ནི་སེམས་པ་སྐྱོ་བོ་ཞེ་པོ་ཅིག་བྱུང་བ་རེད། ང་ཚོ་ཐོག་མར་ཐོན་ཡོང་སྐབས་ངེད་ཀྱི་ནང་མི་ཚོ་དང་བོད་ཀྱི་སྐུ་ཚབ་དང་ཨ་ནི་གནས་སྐོར་ཐག་རིང་ལ་སྐྱོད་མཁན་ཁ་ཆེ་ཚོ་བཅས་མི་50ཙམ་དང་རྟ་དྲེལ་350ཙམ། 50སྐོར་ཡོད། དང་པོ་ཐོན་ཡོང་དུས་ཙམ་པ་ལ་ད་གམ་ཟིག་གི་མང་པོ་གང་ཡང་ཡོད་མ་རེད་པ། ཁོ་རང་ཚོ་ནང་མི་དང་བོད་པའི་སྐུ་ཚབ་དང་གནས་སྐོར་འགྲོ་མཁན་མི་ཁ་ཆེ་མཉམ་དུ་ལ་ཕེབས་པ་རེད། ཕ་མ་ཚོས་ངའི་གཅེན་པོ་རྒྱ་ལོ་དོན་གྲུབ་ལོ་9དང་བློ་བཟང་བསམ་གཏན་ལོ་6ལ་སླེབས་པ་མཉམ་དུ་ཁྲིད་ཕེབས་ཡོད་རེད། ད་དེ་དུས་སྐབས་ལ་མཉམ་དུ་གཅེན་པོ་གི་ནང་ལོགས་ལ་ཡིན་པ་ཡིན་ན་རྒྱ་ལོ་དོན་གྲུབ། སྟག་འཚེར་རིན་པོ་ཆེ་དེ་དུས་སྐབས་ལ་ཕེབས་ཐུབ་མེད་པ། ཨ་ནི་རྒྱ་ལོ་དོན་གྲུབ་ཕེབས་པ་རེད། བློ་བཟང་བསམ་གཏན་ལོ་6་ལ་སླེབས་པ་མཉམ་དུ་ཕེབས་པ་དང་། དེ་དུས་བོད་ནང་ལ་འགྲིམ་འགྲུལ་འཁོར་ལོ་དང་འཁོར་ལམ་ཡོད་པ་མ་རེད། འགྲིམ་འགྲུལ་འཁོར་ལོ་ཟེར་ན་ཧ་གོ་འདུག་འགྲིམ་འགྲུལ་འཁོར་ལོ་ཟེར་དུས་ད་ང་ཚོ་མོ་ཊ་ཟེར་ཡ་དེ་རེད་བ། དེ་ཅིག་ཤེས་ན་ཡག་པོ་འདུག་ད། འགྲིམ་འགྲུལ་གྱི་འཁོར་ལོ་ཟེར་དུས་ད་ཅིག་ཨིན་ཇི་སྐད་མ་སོང་ན་བྷ་སི་དང་ཊེག་སི་དང་ད་ག་རེ་ཡིན་ནའི་དེ་ཚོ་ཆ་ཚང་ལ་འགྲིམ་འགྲུལ་གྱི་འཁོར་ལོ་ཟེར་གྱི་རེད་བ། འགྲིམ་འགྲུལ་ཟེར་དུས་ཙམ་པ་ལ་ཡར་མར་འགྲོ་ཡ་ལ་ཊེ་རེ་ཝེ་ལིང་། ཊེ་རེ་ཝེ་ལིང་ལ་འགྲིམ་འགྲུལ་ཟེར་གྱི་རེད་བ། འགྲིམ་འགྲུལ་གྱི་འཁོར་ལོ་དང་འཁོར་ལམ་མོ་ཊ་ལམ་ཁ་དེ་འདྲའི་གང་ཡང་ཡོད་མ་རེད། བློ་བཟང་བསམ་གཏན་དང་ཨ་ནི་ངེད་གཉིས་དྲེལ་འཇམ་ཞིག་གི་ནང་ལོགས་ལ་ཡོང་པ་ཡིན། ཨ་ནི་དྲེལ་འཇམ་ཟེར་ན་ག་རེ་ཟེར་གྱི་རེད་ཟེར་ལབ་ན། དྲེལ་འཇམ་ཞེས་པ་འདི་བཞིན་ཤིང་གཉིས་ལ་འདྲོགས་ཏེ། ཤིང་གཉིས་ཕར་ཚུར་འདྲོགས་ནས་དྲེལ་གཉིས་ཀྱིས་ཨ་ནི་དྲེལ་གཉིས་ཀྱི་སྒལ་པ་ལ་ཡར་ཁུར་ཡོང་བ་དེ་རེད། ད་དེ་དུས་ཡིན་ཙང་ཁོ་གཉིས་ཆུང་ཆུང་བྱས་ཨ་ནི་གྲྭ་པ་བྱེད་དུས་ཙམ་པ་ལ་ཁོ་གཉིས་འདུག་བྱས་ནས་བཞག་པ་རེད། ལམ་རྩུབ་མོ་དང་ཉེན་ཁ་ཡོད་སར་ངོས་རང་ཡང་སྲིད་འཚོལ་མཁན་སོགས་ནས་རེས་མོས་ཀྱིས་ཁུར་ཞིང་། ད་ལམ་ཁ་ཏོག་ཙམ་ཞེད་སྣང་ཚ་པོ་ཏོག་ཙམ་གུ་དོག་པོ་དེ་འདྲ་སླེབས་སོང་ན་དྲེལ་འཇམ་འདི་སྒང་ལ་འཁྱེར་ནས་ཕྱིན་པ་ཡིན་ན་ཡང་ཉེན་ཁ་ཏོག་ཙམ་ཡོད་པ་ཡིན་དུས། དེ་དུས་སྐབས་ལ་སྐུ་ཚབ་ཚོགས་པ་དེ་ཚོ་གིས་རེས་མོས་བྱས་ནས་འཁྱེར་གྱི་འདུག་ཟེར། རེས་མོས་དེ་ད་ཆ་ཐུག་བཞག་ར་འགྲོ་མི་རེད་ས་རེད། རེས་མོས་བྱས་ནས་འཁྱེར་བ། རེས་མོས་བྱས་ནས་ལབ་པ་ཡིན་ན། ཨ་ནི་དང་པོ་ངས་ཏོག་ཙམ་འཁྱེར། དེའི་རྗེས་ལ་ཁྱོད་ཏོག་ཙམ་འཁྱེར། ཨ་ནི་དེའི་རྗེས་ལ་ཁྱོད་ཏོག་ཙམ་འཁྱེར་ནས་རེས་མོས་བྱས་ནས་འགྲོ་བ་ཟེར་བ་རེད་བ། དེ་འདྲ་ཡིན་ཙང་ང་ཚོ་ཐབ་ཚང་ནང་ལ་རེས་མོས་བྱས་ནས་ལས་ཀ་བྱེད་ག་འགྲོ་བ་ཡིན་དུས་འཐབ་རེས་ཟེར་གྱི་འདུག་བ། འཐབ་རེས། འགྲོ་རེས། བྱེད་རེས། བཤད་རེས། འོ་དེ་རེས་མོས་བྱས་ནས་འཁྱེར་གྱི་འདུག་ཉིན་ལྟར་ཞོགས་པ་ནམ་ལངས་ཚར་ནས་ཉིན་གུང་བར་བསྐྱོད། དེ་སྤྱིར་བཏང་གི་བོད་ཀྱི་འགྲུལ་པ་ཚོ་གི་ལུགས་སྲོལ་ཅིག་རེད་ཤག་ལམ་ལ་ཨ་ནི་ལམ་ཁ་ལ་མར་འགྲོ་སྡོད་དུས་ཁང་པ་དང་མགྲོན་ཁང་དང་དེ་འདྲས་ནི་ཡོད་མ་རེད་བ། མེད་པ་ཡིན་ཙང་ཁོ་ཚོ་ག་པ་ལ་བསྡད་ཀྱི་ཡོད་ཟེར་ལབ་པ་ཡིན་ན་དགོང་དྲོ་གུར་ནང་ལ་བསྡད་ཀྱི་ཡོད། ང་ཚོ་ཐོག་མར་ད་དངོས་གནས་བྱེད་ཀྱི་ཡིན་ན་དེང་སང་ཡིན་ན་ཅིག་འགྲོ་སྟངས་དེ་དུས་སྐབས་ལ་འཚོ་བ་སླེབས་ཀྱི་ཡོད་མེད་མ་ཤེས། མ་གཞི་ཊེ་རེ་ཀིང་འགྲོ་སྟངས་འདྲ་པོ་ཅིག་རེད་བ། བྲོ་བ་ཆེན་པོ་ཡོད་རེད་བ། ང་ཚོ་ཐོག་མར་ཐོན་པ་ནས་བཟུང་སྟེ་བདུན་ཕྲག་མང་པོའི་བར་དུ་ལ་ལམ་ཁ་ལ་ག་ཚོད་ཅིག་འགྲོ་བ་ཡིན་ནའི་འབྲོག་པ་རེ་གཉིས་ཙམ་ཅིག་མ་གཏོགས་མཐོང་ཡ་མི་འདུག་དེ་འདྲ་ཡིན་ལབ་པ་ག་རེ་མཚོན་འདུག་ག་ཟེར་ན་བོད་ཀྱི་ས་ཆ་དེ་ཆེན་པོ་ཡིན་པ། མི་ཉུང་ཉུང་། ས་ཆ་ལ་སོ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 ་ལ་མི་ཉུང་ཉུང་ཅིག་གི་ས་ཆ་ཅིག་བརྒྱུད་དེ་ཡོད་པ་ཡིན་དུས་ས་ཆ་ལ་ཐོན་ཁུངས་མང་པོ་ཡོད་པ། དེ་འདྲས་ཅིག་རེད་ཤག་ཨ་ནི་འབྲོག་པ་ཚོ་དེ་ལམ་ཁ་སླེབས་དུས་ཙམ་པ་འབྲོག་པ་དེ་ཚོ་ཕྱག་དབང་ཞུ་ག་དེ་འདྲས་ཡང་ཡོང་གི་འདུག་ད་རྒྱ་མི་གི་ཨ་ནི་རྒྱ་མི་གི་ས་མཚམས་ནས་དེ་ལྟར་བྱུང་མཚམས་ག་ལ་གང་འཚམ་ཅིག་རྒྱ་མི་གི་ས་མཚམས་ལ་གི་ཚིག་དེ་ད་བདེ་བོ་རང་ད་མི་འདུག་དེ་གང་ལྟར་རྒྱ་མི་གི་དབང་སྒྱུར་ཤུགས་ཆེན་པོ་བཙན་གནོན་ཤུགས་ཆེན་པོ་ཡོད་ས་གི་ས་མཚམས་དེ་ལས་ཏོག་ཙམ་ཅིག་ཐར་ནས་བོད་ཨ་ནི་ཐར་མཚམས་ཐར་བའི་མཚམས་དེ་ལ་ཨ་ནི་བོད་ནང་ལོགས་ལ་ཚོགས་འདུ་རྒྱས་འཛོམས་ཟེར་ཅིག་ད་ང་ཚོ་ཡིན་ན་དེང་སང་ཡིན་ན་བཀའ་ཤག་དང་སྤྱི་འཐུས་དང་ད་ཅིག་བླ་ཆེན་དང་ཆ་ཚང་ཅིག་འཛོམས་ནས་ཚོགས་འདུ་ཚོགས་ཡ་དེ་འདྲ་ཡོང་གི་རེད་བ། དེ་འདྲ་བ་དེ་ལ་བོད་པའི་གི་ད་བོད་གཞུང་བོད་ནང་ལོགས་ལ་གནའ་སྔོན་མ་ཡིན་ན་ཚོགས་འདུ་ཞིག་ཚོགས་ནས་ཚོགས་འདུ་དེ་ལ་ཡ་ཚོགས་འདུ་རྒྱས་འཛོམས་བྱས་ནས་བོད་གཞུང་ཚོགས་འདུ་རྒྱས་འཛོམས་ཟེར་ལབ་ཡོང་དུས་ད་དེའི་ནང་ལོགས་ལ་ཐག་གཅོད་དེ་ཐག་གཅོད་མཐའ་མ་དེ་ཡིན་པ་རེད་བ། ང་ཚོ་དགོན་པའི་དེ་ཚོ་ནང་ལ་འདུས་སྤྱི་ལྷན་ཚོགས་ཡིན་ན་ཅིག་ཟེར་ནས་ད་ཆ་ཚང་ཅིག་ཚོགས་ནས་ཐག་གཅོད་བྱེད་ཡ་དེ་ནི་ཡོད་ར། བོད་དུ་ལ་ཚོགས་འདུ་རྒྱས་འཛོམས་ཅིག་གི་ཐོག་ནས་དྲིལ་བསྒྲགས་ཅིག་བྱས་ཤག་དྲིལ་བསྒྲགས་ཟེར་ཚོགས་འདུ་རྒྱས་འཛོམས་ཟེར་ཡ་གི་ཚིག་དེ་ཤེས་ན་ཡག་པོ་ཡོད་རེད། ཚོགས་འདུ་ཚ་ན་རོ་ཚོགས་ག་ཚ་ཚོགས་འདུ་རྒྱས་འཛོམས། ཚོགས་འདུ་རྒྱས་འཛོམས་བྱས། ཨ་ནི་དེ་དུས་སྐབས་ལ་དྲིལ་བསྒྲགས་ཅིག་གནང་ཤག་དྲིལ་བསྒྲགས་ཅིག་དྲིལ་བསྒྲགས་ག་རེ་གནང་ཡོད་རེད་ཟེར་ན། དྲིལ་བསྒྲགས་བྱ་རྒྱུར་མོས་མཐུན་བྱས་ཏེ། མོས་མཐུན་ཟེར་ན་ཧ་གོ་འདུག་གས། མོས་མཐུན་ཟེར་ན་ཨ་ནི་ངས་ལབ་པ་དེ་ལ་ཁྱེད་རང་གིས་ཡང་ད་ག་རང་ཡིན་ལབ་པ་ཡིན་ན་མོས་མཐུན། མོས་མཐུན། ཨེག་གི་རི་ཟེར་དེ་ཡ་དེ་རེད་བ། འོ་ཡ་ཨ་ནི་མོས་མཐུན་བྱས་ནས་ག་རེ་བྱུང་བ་རེད་ལབ་ན། ཨ་ནི་རྒྱལ་ཚབ་རྭ་སྒྲེང་རིན་པོ་ཆེ་གི་མཚོ་གཟིགས་དང་བརྟག་དཔྱད་ངོས་འཛིན་གང་ལེགས་བྱུང་ཚུལ་གྱི་གནས་ཚུལ། ཁོང་ཨ་ནི་སྐུ་ཕྲེང་13་པ་ཆེན་པོའི་གི་སླར་གང་དུ་འཁྲུངས་མིན་གྱི་མཚོན་རྟགས་ཇི་བྱུང་རྣམས་ཞིབ་བཀོད་ཀྱི་སྙན་ཞུ་ཞིག་ཚོགས་འདུ་དེ་ལ་ཕུལ་བཞག་ཚོགས་འདུ་དེ་ལ་ཡར་ཕུལ། ཚོགས་འདུ་རྒྱས་འཛོམས་ལ་ཕུལ། ཚོགས་འདུ་རྒྱས་འཛོམས་ལ་ཕུལ་བ་ནང་བཞིན་བྱས་ནས། ངོས་འཛིན་ཞུ་མི་ནས་བརྟག་དཔྱད་ཇི་བྱུང་དང་། ལྷ་བླ་མའི་གི་ལུང་རྟགས་རྣམས་རྩེ་མཐུན་བྱུང་ལུགས་ཞུས་མཐར། རྩེ་མཐུན་བྱུང་བར་ཟེར་ན་ད་དཔེ་གཅིག་པ་གཅིག་རྐྱང་བྱུང་བ་དེ་ལ་རྩེ་མཐུན་བྱུང་བ་ཟེར་བ་རེད། རྩེ་མཐུན་ཟེར་ཡག་གི་ཚིག་དེ་ཡང་གལ་ཆེན་པོ་རེད། ད་ལྟ་ངས་ཀྱི་ཞིབ་འཇུག་ཅིག་བྱས་ཤག་ཨ་ནི་བྱས་ཡིན། ཁྱེད་རང་གིས་སྔོན་མ་གཅིག་ལབ་སོང་། དེ་གཉིས་རྩེ་མཐུན་བྱུང་སོང་ཟེར་ན་དེ་གཉིས་མཐུན་སོང་། དེ་གཉིས་དཔེ་ཏག་ཏག་འདྲ་བོ་ཅིག་ཨ་འདྲའི་འདྲ་བོ་བྱས་ནས་ཏག་ཏག་ཅིག་འཕྲོད་སོང་ན་རྩེ་མཐུན་རེད་བ། ཨ་ནི་ཏག་ཏག་ཅིག་འཕྲོད་མ་སོང་ན་རྩེ་མཐུན་བྱུང་ཡོད་མ་རེད། དེ་འདྲ་ཡིན་ཙང་རྒྱལ་ཚབ་རྭ་སྒྲེང་རིན་པོ་ཆེ་གིས་བརྟག་དཔྱད་གནང་ཡ་འདི་ག་རེ་ཟེར་རེད། མཚོ་གཟིགས་བྱུང་། དེ་འདྲའི་གནང་ཡ་དེ་དང་། རྒྱལ་བ་རིན་པོ་ཆེ་སྐུ་ཕྲེང་13་པ་གི་རྗེས་མ་གང་དུ་འཁྲུངས་མིན་གྱི་རྟགས་མཚན་དེ་འདྲ་གསུངས། རྟགས་མཚན་བཞག་གནང་ཡ་དེ་དང་། དངོས་སུ་སྟག་འཚེར་ལུང་པའི་ནང་ལོགས་ལ་ཕེབས་ནས་ལྷ་བླ་དོན་གྲུབ་ལ་དཔེ་ཞིབ་འཇུག་གནང་བའི་བརྒྱུད་རིམ་ནང་ལོགས་ལ་བྱུང་བཞག་པའི་གནས་ཚུལ་ཆ་ཚང་ལོ་རྩེ་མཐུན་བྱུང་བ་རེད་ལབ་དུས་ཙམ་པ་ལ་ད་དེ་ཁོ་མ་གཏོགས་འགྲོ་ས་མི་འདུག་ད་ག་རང་རེད་ཤག་ཟེར་ནས་རྩེ་མཐུན་བྱུང་ལུགས་དེ་གས་དེ་ཞུས་པའི་མཐའ་ལ་ཨ་ནི་ག་རེ་བྱུང་བ་རེད་ལབ་པ་ཡིན་ན། ཚོགས་འདུ་རྒྱས་འཛོམས་དེ་ནས་ངེད་རང་ཏཱ་ལའི་བླ་མའི་ཡང་སྲིད་ཡིན་པ་ཐག་གཅོད་གཏན་འཁེལ་བྱས་འདུག་ ད་རྒྱལ་བ་རིན་པོ་ཆེ་ཨ་ནི་ག་རེ་ཟེར་རེད། རྒྱ་མིའི་གི་བཙན་འཛུལ་ཡོད་ས་གི་ས་གནས་དེ་ནས་ཐར་ནས་བོད་ཀྱི་ད་བོད་སྡེ་པ་གཞུང་གི་དབང་སྒྱུར་འོག་ལ་ཡོད་ས་གི་ས་མཚམས་དེ་ལ་ཡར་སླེབས་ཡོང་དུས་ཙམ་པ་ལ། ཨ་ནི་བོད་ལྗོངས་ཚོགས་འདུ་རྒྱས་འཛོམས་ནས་ཐག་གཅོད་བྱུང་རྗེས་ད་འདི་ཏཱ་ལའི་བླ་མའི་ཡང་སྲིད་རེད་ཟེར་ནས་ཨ་ནི་གཏན་འཁེལ་བྱུང་ཤག་དེའི་རྗེས་དཔོན་རིགས་བགྲེས་པ་ཁ་ཤས་བསུ་བར་ཕེབས་འབྱོར་བྱུང་། ད་དེ་འདྲ་ཡིན་ཙང་ཐག་གཅོད་བྱུང་ཚར་དུས་ད་ཁོང་དངོས་གནས་ཏཱ་ལའི་བླ་མའི་ཡང་སྲིད་ཡིན་པ་དེ་ཆགས་ཚར་བ་ཡིན་ཙང་། ཨ་ནི་དཔོན་རིགས་བགྲེས་པ་ཟེར། དཔོན་རིགས་བགྲེས་པ་བགྲེས་པ་ཟེར་ན་རྒན་པ་ལ་ཟེར་བ་རེད། ང་ཚོ་བགྲེས་པ་བགྲེས་པ་ཟེར་དུས་ཙམ་པ་ལ་རྒན་པ་ལབ་ཀྱི་འདུག་བ། དེ་འདྲ་ཡིན་ཙང་ང་ཚོ་རྒན་གོག་རྒན་གོག་དེ་ཚོ་གྲས་ལ་ཞེ་ས་ནང་ལ་ག་ལབ་ཀྱི་འདུག་བགྲེས་སོང་ལབ་ཀྱི་འདུག་བ། རེད་བ། ཚོགས་གཙོ་བགྲེས་པོ་ཟེར་དུས་ཙམ་པ་ལ་རྒན་པ་དེ་ལ་ཟེར་གི་རེད་བ། འོ་ཡ། དེ་འདྲ་ཡིན་དུས་ཙམ་པ་ལ་ཨ་ནི་དཔོན་རིགས་བགྲེས་པ་ཁ་ཤས་ཀྱིས་ཨ་ནི་བསུ་ག་ལ་ཕེབས་བྱུང་། ད་བསུ་ག་ཕེབས་དགོས་རེད་བ། སྐྱབས་མགོན་ཡིད་བཞིན་ནོར་བུའི་ཡང་སྲིད་དེ་ཕེབས་ཡོང་དགོས་རེད། བསུ་ག་ལ་ཕེབས་འབྱོར་བྱུང་། ང་ཚོ་ཐོན་ནས་ཟླ་བ་གསུམ་འགྲོ་ཉེ་གི་མཚམས་སུ་ཨ་ནི་ག་རེ་བྱུང་སོང་ཟེར་ན། བསུ་མ་དཔོན་རིགས་དང་ཨ་ནི་དང་པོ་མཐུ་སྟོབས་ཆུ་ཁར་ངོ་འཕྲོད་བྱུང་ཞིང་། དཔོན་རིགས་དེ་རྣམས་ངོ་གཡོག་10་ཙམ་དང་དོ་པོ་100་སྐོར། ཨ་ནི་ཆུ་སྒྲོལ་ཀོ་བ་བཞི་བཅས་འདུག་ད་དེ་དུས་སྐབས་ལ་ད་མང་པོ་ཞིག་ཕེབས་ཡོང་། ཆུ་སྒྲོལ་ཀོ་བ་ཟེར་མཁན་དེ་ཡང་དེང་སང་ང་ཚོ་ཧ་གོ་ད་ཧ་གོ་མ་རེད། ཡིན་རྒྱུ་ཨ་ནི་གྲུ་གཟིངས་གྲུ་འདྲ་བོ་ཡིན་པ་ལ་ཀོ་བའི་གི་བཟོས་བཞག་པའི་གི་ཆུ་ལ་སྒྲོལ་བའི་ཀོ་བ་བཞི་བཅས་འདུག་དེ་ནས་ང་ཚོ་ངོ་གཡོག་མང་དུ་སོང་། ད་ཏཱ་ལའི་བླ་མའི་ཡང་སྲིད་ངོས་འཛིན་བྱས་ཚར་བའི་གཞུག་གུ་དེ་ལ་ད་ཨ་ནི་བསུ་མཁན་མང་པོ་ཞིག་སླེབས་ཡོང་དུས་ཙམ་པ་ལ་དེའི་སྔོན་ལ་མི་50 60་ཞིག་མ་གཏོགས་མེད་པ་དེ་ད་མི་མང་པོ་ཞེ་པོ་ཅིག་ཆགས་སོང་། དེ་ནས་ཉིན་ཤས་ཀྱི་རྗེས་ལྷ་ས་ནས་ཉིན་15་རྒྱང་ཁད་ཡོད་ས་ཨ་ནི་ཁྲ་ཚང་ལ་བརྒྱབ་སྟེ་འབུམ་ཆེན་ཞེས་པའི་གྲོང་སྡེ་དེར་འབྱོར། ད་ལྷ་ས་ལ་འབྱོར་ཡ་ལ་ཉི་མ་15་མ་གཏོགས་མི་འདུག་ཟེར་ས་གི་ས་ཆ་དེ་ལ་སླེབས་ཡོང་དུས་ཙམ་པ་ལ་ད་དེ་ལ་དམིགས་བསལ་གྱི་ད་མཛད་སྒོ་ཞིག་ཚོགས་ཡ་རེད་ཤག་ཨ་ནི་འབུམ་ཆེན་ཟེར་ས་གི་གྲོང་ཚོ་དེ་ལ་འབྱོར། དེ་ལ་ཡང་བོད་གཞུང་གི་དཔོན་རིགས་དེ་ཚོ་སླེབས་ནས་དགའ་བསུ་ཞུས། དགའ་བསུ་ཞུ་བ་མ་ཚད་དེ་ནི་མཇལ་རྟེན་གྱི། མཇལ་རྟེན་ཟེར་ན་ཧ་གོ་འདུག་བས། མཇལ་རྟེན་ཟེར་དུས་ཙམ་པ་ལ་ང་ཚོ་མི་གཅིག་ཐུག་ག་འགྲོ་དུས་ཙམ་པ་ལ་ལམ་སང་ལག་པ་སྟོང་པ་འགྲོ་ན་ཡང་གུས་ཞབས་མེད་མཁན་འདྲ་བོ་ཆགས་ནས་ཅིག་ལག་པ་ལ་ཡང་ཆུ་དང་ཤིང་ཏོག་དེ་འདྲ་འཁྱེར་ནས་འགྲོ་གི་ཡོད་བ། ཨ་ནི་མཇལ་དར་དེ་འདྲ་འཁྱེར་ནས་དེ་ལ་མཇལ་རྟེན་ཟེར་གི་རེད་བ། མཇལ་རྟེན་ལ་ཡང་ཁ་བཏགས་དང་ཨ་ནི་མཎྜལ་བཏེགས་སོང་། མཎྜལ་བཏེགས་སོང་དེ་འདྲ་བཏེགས་སོང་། སྐབས་དེར་ངས་ཕ་མ་གཉིས་ང་ཏཱ་ལའི་བླ་མའི་ཡང་སྲིད་ཡིན་པའི་གནས་ལུགས་ཐོག་མར་མཁྱེན་པ་ཡིན་སྟབས་དེ་འདྲ་དངོས་གནས་ཨེ་བདེན་ན་སྙམ་པའི་དགའ་སྤྲོ་ཆེན་པོ་བརྗོད་མི་ཤེས་པ་ཞིག་བྱུང་བ་རེད། ད་ཕ་མ་གཉིས་ཀྱིས་ཐེངས་དང་པོ་དེ་ཧ་གོ། ད་ལྷ་མོ་དོན་གྲུབ་དེ་ཏཱ་ལའི་བླ་མའི་ཡང་སྲིད་དངོས་གནས་ཡིན་པ་དེ་ཧ་གོ་ཡོང་དུས་ཙམ་པ་ལ་ད་འདི་དངོས་གནས་ཨ་ཡིན་ན་བསམ་ཡ་གི་ཨ་ནི་དཔེ་དོགས་པ་བྱུང་ནས་དཔེ་དགའ་བ་དང་སྤྲོ་བ་བརྗོད་མི་ཤེས་པ་ཅིག་ལབ་མ་ཐུབ་པ་ཅིག་དེ་འདྲ་ཞིག་བྱུང་བ་རེད། ཨོ་ཡ། དེ་བར་དུ་ང་ཚོ་བཞག་པ། ཨོ་དེ་རེད། དེ་བར་དུ་སླེབས་ཡོང་དུས་ཙམ་པ་ལ་ད་དེ་རིང་ང་ཚོ་ག་རེ་ཕྱིན་པ་རེད་ཟེར་ནས་ལབ་པ་ཡིན་ན། གནས་ཚུལ་ངོ་མ་འདྲ་བོ་ཅིག་ལ་ཡ། གནས་ཚུལ་རྡོག་རྡོག་ཆེ་ཤོས་ཅིག་ལ་ག་རེ་ཕྱིན་པ་རེད་ཟེར་ལབ་ན། ད་སྐྱབས་མགོན་ཡིད་བཞིན་ནོར་བུ་ཨ་ནི་དཔེ་དེ་ག་རེ་ཟེར་དགོས་རེད་པས། ཏཱ་ལའི་བླ་མའི་ཡང་སྲིད་ངོས་འཛིན་ད་ཕལ་ཆེར་ཕལ་ཆེར་བརྒྱ་ཆ་མང་ཆེ་ཐག་ཆོད་ཡས་ཀྱི་མཚམས་དེ་ལ་སླེབས་ཡོང་དུས་མ་པུ་ཧྥང་གིས་ཧ་གོ་བ་བྱས་ནས་མ་པུ་ཧྥང་གིས་སྐད་བཏང་ནས་ད་མ་པུ་ཧྥང་གིས་ཨ་ནི། རྒྱ་ནག་ཁ་ཆེ་མ་པུ་ཧྥང་གིས་ཀྱང་བརྟག་དཔྱད་བྱས་ཡོང་དུས་སྐྱབས་མགོན་ཡིད་བཞིན་ནོར་བུ་དེ་ལ་དམིགས་བསལ་གྱི་སྤུ་གུ་མི་འདྲ་བ་ཅིག་ཡིན་པ་ཅིག་དོགས་པ་དང་དེ་འདྲས་ཀྱི་ད་ཅིག་ལྟ་སྟངས་ཤིག་བྱུང་། ལྟ་སྟངས་བྱུང་བ་ཡིན་ཙང་དམིགས་བསལ་གྱི་སྐུ་འབུམ་དགོན་པའི་ནང་ལ་བཞག་དགོས་ཀྱི་ཡོད་ཟེར་ནས་བཀའ་ཁྱབ་བཏང་། དེ་འདྲས་ཀྱི་བཏང་པའི་གི་གནས་སྟངས་དེའི་འོག་ལ་ད་ཡང་སྲིད་དངོས་གནས་ཡིན་མ་ཡིན་ཐག་གཅོད་ག་འདྲས་བྱེད་མ་བྱེད་ཀྱི་གསར་འཕྲིན་ལྟར་བཏང་པ་ཡིན་ན་ནི་གསང་བ་ཕྱི་ལ་ཁྱབ་པའི་ཉེན་ཁ་ཡོད། བང་མི་བཏང་པ་ཡིན་ན་ནི་རྒྱུན་རིང་པོ་འགོར་གྱི་ཡོད་རེད། ད་ཐབས་ཤེས་དེ་མ་གཏོགས་དེ་གཉིས་མ་གཏོགས་མེད་པ་ཡིན་དུས་མཐའ་མཇུག་དེ་ལ་བང་ཆེན་དེ་བཏང་བྱས་ནས་མ་ཏཱ་ལའི་ད་ལྷ་ས་ལ་གནས་སྐབས་ལྷ་ས་ལ་ཡར་ཁྲིད་ཤོག་ཟེར་ནས་གསུངས་ཡོང་དུས་ལྷ་ས་ལ་ཡར་ཁྲིད་ཕེབས། ཁྲིད་ཕེབས་པའི་སྐབས་ལ་མ་པུ་ཧྥང་གིས་དེ་ལ་ཡར་པད་ཤག་དེ་འདྲའི་ཐོད་པ་དེ་འདྲ་ད་ཡང་ཐོད་པ་དེ་འདྲའི་གོ་སོང་། ད་དེ་འདྲའི་ཅིག་གསུངས་བསྡད་པ། ཨ་ནི་ལྷག་པར་དུ་ཡང་ཨ་ནི་ཡར་ད་དམིགས་བསལ་གྱི་ད་ག་རེ་ཟེར་དགོས་རེད་བས་ནི་ཨ་ནི་གཏའ་མ་ཅིག་ཉར་བའི་ཐོག་ནས་ཨ་ནི་རྒྱལ་བ་རིན་པོ་ཆེ་ལྷ་ས་ལ་ཡར་ཁྲིད་ཕེབས་ཡ་དེ་འདྲའི་ཅིག་གནང་བ་རེད་བ། ད་གནང་བའི་རྗེས་ལ་ཡིན་ན་ག་རེ་བྱུང་བ་རེད་ཟེར་ལབ་དུས་དེ་ནི། དེ་བར་དུ་གི་གནས་ཚུལ་འདྲ་བོ་ཅིག་ལ་ཡ་སྐྱབས་མགོན་ཡིད་བཞིན་ནོར་བུ་ནི་སྟག་འཚེར་ལུང་པ་ལ་མ་འཁྲུངས་པའི་གོང་གི་སྟག་འཚེར་ལུང་པ་ལ་དཀའ་ངལ་ག་རེ་བྱུང་ཡོད་མེད། པཱ་ལགས་ག་འདྲས་ཅིག་སྙུང་ཡོད་མེད། ཨ་ནི་སྐུ་འཁྲུངས་པའི་གི་རྗེས་ལ་ཡིན་ན་པཱ་ལགས་ག་འདྲས་ཅིག་ནི་སངས་དྲག་བྱུང་ཡོད་མེད་ནི་གནས་ཚུལ་དང་། ད་ག་ནང་བཞིན་གྱི་ཨ་ནི་བློ་བཟང་བསམ་གཏན་དང་ཁོང་གཉིས་ཀྱི་ཆུང་ཆུང་སྐབས་ལ་རྩེད་མོ་རྩེ་སྟངས། ད་ག་ནང་བཞིན་གྱི་དགེ་རྒན་དེའི་འོག་དེ་ལ་ཡ་ཅིག་ཅིག་གི་ཆ་འཇོག་ཞིག་དང་ད་བས་ག་རེ་ཟེར་དགོས་རེད། ད་འགྲམ་ལྕག་དེ་འདྲ་རག་སྟངས། དེ་གས་དེ་ཆ་ཚང་ཅིག་གསུངས་ནས་མཐའ་མཇུག་དེ་ལ་ཡང་ད་རྒྱལ་བ་ཡིད་བཞིན་ནོར་བུ་ཕྱི་ལོ་1939་གི་ལོ་དེ་ལ་ཡང་དགུང་ལོ་4་ལ་ཕེབས་པའི་སྐབས་ལ་ཨ་ནི་ལྷ་ས་ལ་ཡར་ཕེབས་པའི་ལམ་བར་གྱི་གནས་ཚུལ། དེ་ལམ་བར་གྱི་གནས་ཚུལ་དེ་གི་བརྒྱུད་ནས་ཡིན་ན་ཨ་ནི་མཐའ་མཇུག་དེ་ལ་ཡིན་ན་ཨ་ནི་རྒྱ་མི་གི་དབང་སྒྱུར་ཡོད་པའི་ས་གནས་དེ་ལས་བརྒལ་ནས་བོད་སྡེ་པ་གཞུང་གི་དབང་སྒྱུར་ཡོད་པའི་ས་གནས་དེ་ལ་ཡར་ཕེབས་ཡོང་དུས་ཙམ་པ་ལ་ཨ་ནི་བོད་ལྗོངས་ཚོགས་འདུ་རྒྱས་འཛོམས་ནས་ཐག་གཅོད་ག་འདྲ་བྱུང་ཡོད་མེད། ཐག་གཅོད་བྱུང་བའི་གི་རྗེས་ལ་ཡིན་ན་ཨ་ནི་ཏཱ་ལའི་བླ་མའི་ཡང་སྲིད་དངོས་གནས་ཡིན་པ་དེ་གཏན་འཁེལ་བྱུང་བའི་རྗེས་ལ་ཨ་ནི་བོད་པའི་སྐུ་ཚབ་དེ་ཚོ་གྲས་དེ་ལ་འབུམ་ཆེན་ཞེས་པའི་གྲོང་སྡེ་དེ་ལ་ཡོང་ནས་དེ་ལ་ཡང་དམིགས་བསལ་གྱི་མཛད་སྒོ་ཞིག་ཚོགས་ནས་ད་དེ་སྐབས་དེ་དུས་གཞི་ནས་ཨ་ནི་སྐུ་མདུན་གྱི་ཕ་མ་གཉིས་ཀྱིས་ད་ལྷ་མོ་དོན་གྲུབ་དེ་ ཏཱ་ལའི་བླ་མའི་ཡང་སྲིད་ཡིན་པ་དེ་དངོས་གནས་ཡིན་པ་དེ་དེ་དུས་སྐབས་ལ་གཞི་ནས་ངོ་སྤྲོད་བྱུང་བྱས་ནས་ད་ཅིག་དགའ་བ་དང་སྤྲོ་བ་བརྗོད་མ་ཤེས་པ་ཅིག་བྱུང་བ་རེད། དེ་བར་ང་ཚོ་དེ་བར་དུ་སྦྱངས་པ་རེད། དེ་འདྲའི་ཡིན་པ་རེད། ད་དེ་ཚོ་སྐོར་གྱི་གནས་ཚུལ་དེ་ཁྱེད་རང་ཚོ་སྐུ་མདུན་གྱི་ལྟད་མོ་དེ་གཟིགས་པ་ཡིན་ན་དེ་ཚོ་ཆ་ཚང་ཡོད་པ། རེ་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 ཕེབས་སྟངས། སྐབས་དེ་དུས་ཙམ་པ་ལ་ཅིག་ཕ་མ་གཉིས་ཧང་སང་སྟངས་དང་ཨ་ནི་མཛད་སྒོ་ཚོགས་སྟངས་དེ་ཚོ་ཆ་ཚང་ཅིག་སྐུ་མདུན་གྱི་ལྟད་མོ་དེ་ནང་ལ་ཡོད་རེད། དེ་གས་དེ་གཟིགས་པ་ཡིན་ན་ཡག་པོ་ཆགས་ཀྱི་འདུག་འདི་མཉམ་དུ་སྟོན་བསྡད་པ་ཡིན་ན་ཡང་ཅིག་དུས་ཚོད་འགོར་རོགས་རེད་ཤག་ང་ཚོ་བདུན་ཕྲག་གཅིག་ལ་ཚར་གཅིག་མ་གཏོགས་མེད་པ་ཡིན་དུས་ཁག་པོ་འདུག་ད་ནི་དེ་དང་མཉམ་དུ་ལ་གལ་ཆེ་ཤོས་ནང་གི་ཆེ་ཤོས་གཅིག་དེ་ཨ་ནི་འདི་གས་དེ་ང་ཚོ་དེ་རིང་ཚིག་སྦྱངས་བཞག་པ་དེ་གས་དེ། མངའ་འོག་སྤྱི་ཁྱབ། འགལ་རྐྱེན་མཐུན་རྐྱེན། དཀའ་རྙོག་ཁ་གསལ། ལྟོགས་རྔམ། འབར་བ། དཔང་པོ། འདོད་བློ་ཁེངས་པ། འོས་སྤྲུལ། འོས་གཞི། བྱིངས། སྐྱེ་དངོས། བཀའ་འཁྲོལ། ཆོག་མཆན། དངུལ་འབོར། འགྱངས། བཀག་འགོག་གསང་བ་ཕྱི་གྱར། བང་ཆེན། བང་མི། གོ་བསྡུར། སད་སེར་བ། ཐན་པ། ལོ་ཉེས། སྙུང་། སྙུན་ན། གཟིམ་ས། ཉལ་ས། མལ་ས། བགྱིས་པ། བཙས་པ། ཁྱེའུ། སྒྲོམ་ཞུ། སྨ་ར། སེམས་ངལ། ཕྱོགས་འགྲོ། ཕྱོགས་ཐོན། ཕྱོགས་བསྐྱོད། དངུལ་འབྲས། སྔ་གཡར། ཉེ་དུས། ཉེ་འབྲེལ། འགྲིམ་འགྲུལ། རེས་མོས། ཚོགས་འདུ། རྒྱས་འཛོམས། དྲིལ་བསྒྲགས། མོས་མཐུན། བརྩེ་མཐུན། བགྲེས་པ། བགྲེས་སོང་ཟེར་ནས་ཡོད་བསྡད་པ་དེ་གས་ཀྱི་ཚིག་ཚང་མ་ལོ་ཤེས་ཡག་གི་འབད་བརྩོན་བྱས་པ་ཡིན་ན་ཕན་ཐོགས་ཆེན་པོ་ཡོད་རེད་བསམ་གྱི་འདུག་རེད་པ། འོ་དེ་འདྲས་ཅིག་གིས་འཐུས་པ་བྱེད་ཀྱི་ཡིན། ལགས་སོ། ཡང་བདུན་ཕྲག་རྗེས་མའི་གཟའ་ཉི་མ་ལ་མཇལ་ཡོང་། ཐུགས་རྗེ་ཆེ།